ད་ཞི་བྱེད་འབབ་པའི་ནང་ལས་ཟེར་བ་ད་མ་དོར་མ་སོང་དང་ཟེར་དོར་བ་མ་དོར་ཟེར་བ། མ་དོར་མ་སོང་དེ་དེར་སོང་དགག་པའི་རྗེས་སུ་དགག་པ་ཅིག་སྐྱེ། སྒྲུབ་པའི་རྗེས་སུ་སྒྲུབ་པ་ཅིག་སྣང་བའི་རྗེས་སུ་སྣང་བ་ཅིག་སྐྱེ། མ་དོར་མ་སོང་ཟེར་ཏེ་མ་དོར་མ་སོང་ཟེར་ཏེ་ད་སྔ་མ་གི་དགག་པའི་སྐྱེ་བའི་རྒྱུ་མཚན་དེ་ག་རང་རྒྱུ་མཚན་སོགས་ལས་ཟེར་བ། དགག་པའི་སྐྱེ་བའི་རྒྱུ་མཚན་དེ་ག་ཟེར་ན། དགག་བྱའི་རྒྱུ་མཚན་ཞེས་ཟེར་བ། དགག་བྱའི་གི་རྒྱུ་མཚན་བྱས་ནས་ནི་དགག་པ་མཛད་ཡོད་རེད་བ། སྒྲུབ་པའི་སྐྱེ་བ་དེ་ཚོ་དགོས་པའི་རྒྱུ་མཚན་བྱས་ར་རེད། དཔེར་ན་གསོ་སྦྱོང་འདྲ་པོ་བྱེད་དགོས་དེ་ག་རེ་ཟེར་ན་གསོ་སྦྱོང་བྱས་ན་ནི་ཁྲིམས་དག་པ་དང་ཆོས་དག་པའི་དགོས་པ་ཡོད་རེད་ཟེར་དགོས་པའི་རྒྱུ་མཚན་བྱས་ནས་ནི་སྒྲུབ་ཀྱི་ཡོད་རེད་བ། དགག་བྱའི་རྒྱུ་མཚན་ཟེར་ན་སྲོག་འདྲ་པོ་བཅད་ན་སྲོག་བཅད་ན་དེ་ག་ས། ནི་གཞན་གྱི་སྲོག་ལ་གནོད་པ་ལྟ་བ་དེ་འདྲ་གི་དགག་བྱ་ཡོད་རེད་ཟེར་དགག་བྱའི་རྒྱུ་མཚན་ཡོད་རེད་བ། སྣང་བའི་སྐྱེ་བ་དེ་ཚོ་ད་དགག་དགོས་གང་ཡང་མེད་རྒྱུ་མཚན་རེད་བ། འོ་དེ་འདྲ་ཡིན་ཙང་། རྒྱུ་མཚན་སོར་ཡོད་དེ་ཅན་ཡིན་ཙང་དེ་ག་ས་མ་དོར་མ་སོང་ཟེར། དོར་བ་མ་གྲུབ་ཟེར་བ། ད་བར་ཐུབ་པ་དེ་འགྲོ་ཚར་བ་གི་དོར་བ་མ་གྲུབ་སྔ་ཕྱིའི་རྒྱུ་མཚན་དོར། རྗེས་ཀྱི་སྐྱེ་བའི་རྒྱུ་མཚན་ཞུགས་པར་འདོད་ཟེར། ད། དེའི་ནང་ལ་རྗེས་བྱེད་མུ་གུ་ནང་ལ་རྗེས་བྱེད་མཚན་ཉིད་པ་ཡིན་གྱི་དེ། ཨ་རེ། རྗེས་བྱེད་མཚན་ཉིད་པ་ཡིན་གྱི་དེ། གཉིས་ག་ས་བདུན་བཞག་པ་དེ། གཉིས། དགག་པའི་རྗེས་སུ་དགག་པ་ཅིག་དང་སྒྲུབ་པའི་རྗེས་སུ་སྒྲུབ་པ་ཅིག་གཉིས་དེ་རྗེས་བྱེད་མཚན་ཉིད་པ་མ་ཡིན་ཟེར་བ། ཨ་རེ། རེད་བ། དཔེར་ན་སྐྲག་མ་ལ་མི་གཙང་སྤྱོད་པ་དགག་པ་དེ་རྗེས་བྱེད་མཚན་ཉིད་པ་མ་རེད་ཟེར། ཁོ་རྗེས་བྱེད་མཚན་ཉིད་མ་རེད་ག་རེ་ཟེར། སྔ་བྱེད་རེད། སྔར་ནི། ག་ས། བཟང་བྱིན་ལ་མི་གཙང་སྤྱོད་པ་བཀག་དུས་ནས་སྐྲག་མ་ལ་མི་གཙང་སྤྱོད་པ་སྔར་ནས་བཀག་ཟིན་པ་རེད། ཡིན་ན་ད་དོགས་པ་སྐྱེ་བའི་ཆེད་དུ་ཡང་བསྐྱར་ཕྱི་བྱེད་མཛད་ཡོད་རེད་མ་གཏོགས་རྗེས་བྱེད་མཚན་ཉིད་པ་མ་ཡིན། རེད་བ། རྗེས་བྱེད་མཚན་ཉིད་པ་བདུན་བཞག་དགོས་རེད། གཉིས་དེ་མ་ཡིན་ཟེར་གྱི་རེད། དགག་པའི་རྗེས་སུ་དགག་པ་ཅིག་དང་། སྒྲུབ་པའི་རྗེས་སུ་སྒྲུབ་པ་ཅིག་གཉིས་རྗེས་བྱེད་མཚན་ཉིད་པ་མ་ཡིན། མཚན་ཉིད་པ་དེ་བདུན་བཞག་ཟེར་མོ་དེ། མ་རེད། ཨ་ནི་ད་རྗེས་སྐྱེ་བའི་རྒྱུ་མཚན་ཞུགས་པར་འདོད། སྣང་བྱེད་དགག་པ་རྒྱུ་མཚན་གཏན་མེད་དང་། ཕྱི་དྲོའི་ཟས་ན་ཟས་སྣོད་དོར་བའོ་ཟེར། བྱས་ཙང་ད་ཐམས་ཅད་ཀྱི་རྒྱུ་མཚན་དོར་འགྲོ་གི་རེད་ཟེར་བ་ལ། ད་རྒྱུ་མཚན་དོར་སྟངས་ག་རེ་ཟེར་ན། སྣང་བྱེད་དགག་པ་དེ་ཨ་རེད། སྣང་བྱེད་དགག་པ་རྒྱུ་མཚན་གཏན་མེད་ཟེར། གཏན་མེད་བྱས་ནས་དོར་རེད་ཟེར། སྣང་བྱེད་དགག་པ་དེ་ག་རེ་བཞག་གི་ན། ཨོ་ཀྲོ་ཀྲོ་སྒྲ་འབྱུང་ཡིན། ཨོ་ཕྱི་ནང་བཀག་པ་དེ་བཞག་སོང་། ཨོ་དེ་ད་ཁོ་ག་ས་སྣང་ཡུལ་གྱི་ད་སྣང་བ་དེ་ལ་དེ་ཡོད་རེད་བ། ད་ག་ས་སྣང་ཡུལ་གྱི་བྱེད་པ་དེ་ལ་ད་ག་འདི་དགག་དགོས་གང་ཡང་མེད་པའི་རྒྱུ་མཚན་རེད་བ། བྱས་ཙང་ད་ཀྲོ་ཀྲོ་སྒྲ་འབྱུང་ཡིན་དེ་དགག་དགོས་གང་ཡང་མེད་པའི་རྒྱུ་མཚན་དེ་དོར་ནས་ད་ག་འདི་དགག་བྱའི་རྒྱུ་མཚན་ཤོར་ཁོ་དགག་བྱ་ལྷན་འོང་རེད་བ། གཞན་གྱི་གཙུག་ལག་ཁང་པ་དེ་འདྲའི་གནོད་ཡག་འདྲ་བ་དེ་ཉིད་ནི་གཞན་བསམ་གཏན་སྒོམ་མཁན་དེ་ཚོ་ཡིན་ན་ད་ང་ཚོ་ན་མཉམ་བཞག་དཀྲོག་ཡག་འདྲ་བ་དེ་འདྲ་གི་དགག་བྱའི་རྒྱུ་མཚན་ཤོར་རེད་བ། དེ་ཡིན་ཙང་རྒྱུ་མཚན་གཏན་མེད་དང་། ཕྱི་དྲོའི་ཟས་ན་ཟས་སྣོད་དོར་བའོ་ཟེར་དེ་ད་ལྟ་དེ་བྱས་སོང་། ཨོ། དགག་བྱའི་སྣང་བ་ཟེར་དེ་རེད་བ། སྤྱིར་བཏང་ནི་ཕྱི་དྲོའི་ཟས་ཟ་མི་ཆོག་བཀག་ནི་ནད་པ་ལ་ཕྱི་དྲོའི་ཁ་ཟས་ཟ་ཆོག་པ་དེ། དེ་ཟིན་སོང་ག་ས། ལགས་སོ། དགག་བྱའི་སྣང་བ་རེད་བ། འོ་དེ་གི་རྒྱུ་མཚན་ག་འདྲ་སེ་འདོར་ཟེར་ན་ཟས་སྣོད་དོར་བ་ཟེར་ཡོད། ཟས་སྣོད་དོར་བ། ཟས་སྣོད་དོར་བ་ཟེར་ན་སྤྱིར་བཏང་ནི་ང་ཚོ་ཕྱི་དྲོའི་ཁ་ཟས་ཟ་ཡ་དེ་གི་དགག་བྱ་ག་རེ་རེད་ཟེར་ན། ད་ལུས་ཡ་རྒྱགས་པ་རེད་བ། ད་ནི་ཆགས་པ་འཕེལ་ཡ་དེ་འདྲའི་དགག་བྱ་ཡོད་རེད། ནད་པ་དེ་དེ་ནི་ནད་དང་དེ་འདྲའི་རྐྱེན་གྱིས་དེ་ནི་ཡང་ཆགས་པ་འཕེལ་ཡ་དེ་ཟས་ཀྱི་སྣོད་ནི་དགག་བྱ་དེ་ཡོད་མ་རེད། ཨ་རེད། རེད་བ། ཕྱི་དྲོའི་ཟས་ན་ཟས་སྣོད་དོར་བའོ། ད། དགག་བྱའི་དགག་པ་བཅས་རང་གི་ཁ་ན་མ་ཐོ་གཞི་ལ་གནས། ཨ་རེ། དགག་བྱའི་དགག་པ་དེ་ནི་བཅས་པའི་ཁ་ན་མ་ཐོ་བ་དང་རང་བཞིན་ཁ་ན་མ་ཐོ་བའི་གཉིས་ཀའི་གཞི་ལ་ནི་བཅས་པ་ཡིན་ཟེར། ད་སྣང་བ་ཡིན་ཟེར་བ། དཔེར་ན་འདི་འདྲ་སེམས་མ་རེད། དཔེར་ན་འོ་ལགས་སོ། དཔེར་ན་དགག་བྱའི་དགག་པའི་གི་གཞི་དེ་ལ་རེད་བ། བཅས་པའི་སྟོང་བ་གི་བཅས་རྐྱང་གི་སྟོང་བ་གི་གཞི་དང་། འོ་ལགས་སོ། ནི་ག་ས་རང་བཞིན་ཁ་ན་མ་ཐོ་གི་སྟོང་བ་གཉིས་ཀ་གི་གཞི་ལ། ཨ་རེ། བཅས་པ་མཛད་པ་རེད་ཟེར་གི་ད། རོ། ད་རང་བཞིན་གྱི་ཁ་ན་མ་ཐོ་བ་ཁོ་རང་སྤྱིར་བཏང་རང་བཞིན་ཁ་ན་མ་ཐོ་སྟོང་བ་ད་དེ་ཡོད་རེད་བ། ད་དེ་ཚོའི་སྐྲག་མ་མི་གཙང་སྤྱོད་པ་ལྟ་བུ་ཡོད་རེད་བ། ད་དེ་གི་བཅས་པ་རྣམ་འཇོག་གི་དགག་བྱ་དེ་ཚོ་རང་བཞིན་བཅས་པའི་ཁ་ན་མ་ཐོ་བ་གཞི་རེད་ཟེར་བ། འོ་དེའི་ཆ་ནས་བཅས་པ་མཛད་ཀྱི་རེད་བ། དེ་ཡིན་ཙང་དགག་བྱའི་དགག་པ་བཅས་རང་གི་ཁ་ན་མ་ཐོ་གཞི་ལ་གནས། འོ་དེ་འདྲ་ཅིག་བཞག་དགོས་མི་འདུག་ད་རྗེས་བྱེད་གཞན་གྱི་བཅས་རྐྱང་གི་ཁ་ན་མ་ཐོ་གཞི་ལ་གནས། འཇིགས་བྱེད་གཞན་བརྒྱད་པོ་དེ་དག་བཅས་པའི་ཁ་ན་མ་ཐོ་རྐྱང་པའི་གི་གཞི་ལ་ཡ་དགག་པ་མཛད་པ་ཡིན་ཟེར། དགག་པ་ཟེར་བ་ད་དགག་པ་མཛད་པ་ཡིན་ཟེར་དགོས་རེད། ད་དགག་དགོས་ལོག་པར་ངེས་པ་ཞི་ལོ་ཟེར་ཏེ། ད་ན་དགག་བྱ་ལྡོག་པའི་ཨ་རེ་དགག་བྱ་དེ་དགོས་པ་ལྡོག་པའི་སྟོབས་ཀྱིས་བཅས་པ་ལྡོག་འགྲོ་ཡ་བརྗོད་རོ། ཨ་རེ། ད་ཅི་དེ་ཚོ་དེ་རེད་པ། ལྡོག་འགྲོ་དེ་ག་རེ་ཟེར། དེ་དགག་བྱ་དང་ག་རེ་ཟེར། དགག་བྱ་དེ་དགོས་པ་ལྡོག་པའི་སྟོབས་ཀྱིས་བཅས་པ་ལྡོག་འགྲོ་གི་ཡ་རེད། རེད་པ། དགག་བྱ་དང་དགོས་པ་ལྡོག་དབང་གིས་དེ་ནི་བཅས་པ་དེ་ལྡོག་ནས་ནི་བཅས་པ་ཁ་ཤས་སྒྲུབ་བྱེད་རེད་འགྲོ། ཁ་ཤས་ནི་སྣང་བཅས་འདྲ་པོ་རེད་འགྲོ་གི་འདུག་བ། འོ་དེ་རེད་འགྲོ་གི་ཡོད་རེད་བ། འོ་ད་དེ་རེད་པ་དེ་ལ་ག་འདྲ་ཡོད་ཟེར་ན། དགག་དགོས་ལོག་པར་ངེས་པ་ཞི་ལོ་དང་ཟེར་རེད། དགག་བྱ་དང་དགོས་པ་ལོག་པའི་སྟོབས་ཀྱིས་བཅས་པ་ལོག་པ་དེ་ལ་ད་ག་ཚད་ཡོད་ཟེར་ན། ངེས་པ་བཞི་ཡོད་ཟེར། ངེས་པ་བཞི་རེད། ཨ་རེ། ངེས་པ་བཞི་དང་། ད་དེ་ལས་གཞན་དུ་གི་ནི་དགག་དགོས་ལོག་ཚུལ་གྱི་གཉིས་ཡོད་ཟེར། ཨ་རེ། འོ་ད། དགག་བྱ་དང་དགོས་པ། དགག་བྱའི་རྒྱུ་མཚན་དང་དགོས་པའི་རྒྱུ་མཚན་ལོག་པའི་སྟོབས་ཀྱིས་བཅས་པ་ལྡོག་འགྲོ་ཡ་དེ་ལ་ག་འདྲ་ཅིག་ཡོད་ཟེར་ན། ངེས་པ་བཞི་པོ་དེ་ལ་ངེས་པ་བཞི་ཟེར་བཞག་དགོས་རེད་བ། དུས་ངེས་པ། ཡུལ་ངེས་པ། དངོས་པོ་ངེས་པ། ནི་གང་ཟག་ངེས་པ་ཟེར་བཞི་ཡོད་རེད་བ། འོ་དེ་བཞི་པོ་དེ་ལ་ཡང་དགག་བྱའི་རྒྱུ་མཚན་དང་དགོས་པའི་རྒྱུ་མཚན་ལྡོག་པའི་སྟོབས་ཀྱིས་བཅས་པ་ལྡོག་ཚུལ་གཅིག་དང་། དེ་བཞི་པོ་ལས་གཞན་པ་ལ་དེ་ནི་དགག་བྱ་དང་དགོས་པའི་རྒྱུ་མཚན་ལྡོག་པའི་སྟོབས་ཀྱིས་ནི་བཅས་པ་ལྡོག་འགྲོ་ཅིག་ཁག་གཉིས་ཡོད། དགག་དགོས་ལོག་པར་ངེས་པ་ཞི་ལོ་དང་ཟེར་ཏེ། རེད་སོང་། ཨ་རེ། དེ་ལས་གཞན་དུ་དགག་དགོས་ལོག་གཉིས་ལས་བསལ་སོང་། རེད་བ། དགག་བྱའི་རྒྱུ་མཚན་དང་དགོས་པའི་རྒྱུ་མཚན་ལོག་པའི་སྟོབས་ཀྱིས་བཅས་པ་ལོག་ཚུལ་དེ་ལ་ག་ཚོད་ཡོད་ཟེར་ན་གཉིས་ཡོད། རེད་བ། ངེས་པ་བཞི་པོ་དེ། ངེས་པ་བཞི་པོ་ལ་དེ་ནི་ལོག་ཚུལ་གཅིག་དང་། ངེས་པ་བཞི་པོ་ལས་གཞན་པ་ལ་ནི་ལོག་ཚུལ་གཅིག་གཉིས་ཡོད། དང་པོ་ངེས་བཞིར་ཟེར། དང་པོ་ངེས་པ་བཞི་དེ་ག་རེ་ཟེར་ན། དང་པོ་ངེས་བཞི་དགག་དགོས་ལྡོག་ཙམ་གྱིས་བཅས་ལྡོག་ད་ལྟ་ངེས་པ་བཞི་པོ་དེ་ལ་ནི་ག་རེ་ཟེར། དགག་བྱ་དང་དགོས་པ། དགོས་པའི་རྒྱུ་མཚན་ལྡོག་པ་ཙམ་གྱིས་དེ་ནི་བཅས་པ་ལྡོག་འགྲོ་གི་རེད་ཟེར། འདི་དང་པོ་ངེས་བཞིར་དགག་དགོས་ལྡོག་ཙམ་གྱིས་བཅས་ལྡོག་རིམ་བཞིན་ཟེར། རིམ་པ་བཞིན་དུ་དེ་མ་བཞག་གི་ཡིན་ཟེར། ད་ནི་བཞི་པོ་དེ་ག་རེ་ཟེར་ན། ཡུལ་དུས་དངོས་གང་ཟག་ཟེར་འདུག་གང་ལྟར་ཡུལ་ངེས་པ། དུས་ངེས་པ། དངོས་པོ་ངེས་པ། གང་ཟག་ངེས་པ། ཡུལ་ངེས་པ། རེད་བ། དུས་ངེས་པ། དངོས་པོ་ངེས་པ། གང་ཟག་ངེས་པ། བཞིན་དུ། ད་ནི་ཡུལ་ངེས་པ་དེ་ག་རེ་ཟེར་ན། ཡུལ་དེ་ནི་ཨ་མྲ་པ་རི་ཏ་ཟེར་གྱི་རེད་བ། དེ་གནས་ཨ་མྲ་པ་རི་ཏ་ཟེར། ད་ག་ནི་རྒྱ་གར་གྱི་ཚ་བའི་ལུང་པ། རྒྱ་གར་གྱི་ཚ་བ་དང་ཆེ་ཆུང་ལུང་པ་གནས་ཨ་མྲ་པ་རི་ཏ་པོ། འོ་དེ་འདྲ་ཡིན་ན། ཨ་ནི་དེ་ལ་དེ་ནི་ཟླ་བ་ཕྱེད་ཀྱི་ནང་ལ་ཡ། ད་སྤྱིར་བཏང་ནི་ང་ཚོ་ནམ་རྒྱུན་གྱི་དགེ་སློང་ཡིན་ན་ཟླ་བ་ཕྱེད་ཀྱི་ནང་ཁྲུས་རེ་མ་རྒྱབ་ཆོག་གི་མ་རེད་བ། གཟུགས་པོ་འཁྲུ་ཡ་དེ། གཟུགས་པོ་འཁྲུ་ཡ་དེ། ཚ་བ་ཞེ་དྲག་མེད་སའི་ལུང་པ་ཡིན་ན་ཟླ་བ་གང་ལྟར་ཟླ་བ་ཕྱེད་ཀྱི་ཞག་པོ་15་15་སོང་ནས་མ་གཏོགས་ཁྲུས་ཡང་ཡང་རྒྱབ་ཆོག་གི་ཡོད་མ་རེད། གནས་ཨ་མྲ་པ་རི་ཏ་ལྟ་བུ་ཡིན་ན་དེ་ནི་ཟླ་བ་ཕྱེད་ཅིག་ནང་མ་གོ་དེ་ལས་དེ་ནང་ལ་ད་དེ་ལས་མང་ཡང་ནི་ཁྲུས་རྒྱབ་ཆོག་གི་རེད། འོ་དེ་ཁྲུས་རྒྱབ་ཆོག་པ་དེ་ད་དགག་བྱ་དང་དགོས་པའི་རྒྱུ་མཚན་ལྡོག་པ་ཙམ་གྱིས་བཅས་པ་ལྡོག་འགྲོ་རེད། ཁོས་ཁྲུས་རྒྱབ་མ་ཆོག་ཡ་བཅས་པ་དེ་ལྡོག་འགྲོ་རེད་ཟེར། བ། བཅས་པ་དེ་ལྡོག་འགྲོ་རེད་ཟེར། དེ་ཡུལ་གྱི་དབང་གིས། བ། ཁ་ཅིག་གནས་ཨ་མྲ་པ་རི་ཏ་ཟེར་རྒྱ་གར་ཨ་སམ་དེ་རེད་ཟེར་གྱི་འདུག་ད་ག་རྒྱ་གར་ཨ་སམ་ཚ་བ་ཆེན་པོ་ཞིག་རེད་བ། རྒྱ་གར་ཨ་སམ་མེ་སི་མ་རི་ཏ་ཟེར་དེ་ཚོ་བརྗོད་པ་ད་ཚ་བ་ཆེ་ཤོས་ཅིག་རེད་བ། འོ་དེ་འདྲ་གི་གནས་ལྟ་བུ་ཟེར། ད་དེ་ཡིན་ན་མ་གཞི་དེ་ཡིན་དགོས་པ་མ་རེད། འོ་ཞེས། ཨ་མྲ་པ་རི་ཏ་ཁྲུས་ཟླ་ཕྱེད་ཁྲུས་ཟེར་བ་དེ་བྱས། དེ་རེད་སོང་། དངོས་པོ་ངེས་པ་དེ་ག་རེ་ཟེར་ན། སོ་ཕག་རིམ་གསུམ་ལས་ལྷག་ཟེར་རེད། རེད་བ། སྤྱིར་བཏང་ནི་དགེ་སློང་གི་ནི་རིམ་པ་ལྷག་པ་བརྩིགས་པའི་ལྟུང་བྱེད་ཟེར་གྱི་ཡོད་རེད་བ། ཨ་རེ། ང་ཚོ་ས་ཕག་གི་ཁང་པ་རེ་བརྒྱབ་ཡིན་ན་རྩིག་པ་གཉིས། རྩིག་པ་ནི་ས་ཕག་རིམ་པ་གཉིས་ལས་ལྷག་པ་བརྩིག་ཆོག་གི་ཡོད་མ་རེད། ཉི་མ་རེ་རེ་ལ། ཉི་མ་རེ་རེ་ལ་ཕལ་ཆེར་ཁང་པ་རེ་བརྩིགས་པ་ཡིན་ན། དེ་ས་ཕག་ང་ཚོ་སོ་མ་བཏང་གི་ཡོད་རེད་བ། ས་ཕག་རྒྱ་གར་ནི་ས་ཕག་ཀ་ཅ་ཟེར་གྱི་འདུག་བ། འོ་དེ་ས་ཕག་དེ་འདྲ་སོ་མ་བཏང་བ་ཡིན་ན་ཉི་མ་རེ་རྩིག་པ་བརྩིགས་པ་ན་དེ་འདྲ་ས་ཕག་རིམ་པ་གཉིས་མ་བརྩིག་ཆོག་མ། ཐག་པ་གཉིས་གཉིས། དེ་ག་རེ་ཟེར་ན་སྔོན་མ་གླེང་གཞི་བྱུང་བ་དེ་འདྲ་གི་ཡ། ཉི་མ་གཅིག་ལས་མང་པོ་བརྩིགས་ནས་ནི་ཁོ་མ་སོ་བཏང་མེད་ཙང་མ་ལོག་ནས་ཁང་པ་ལོག་ནས་འོ་དེ་འདྲ་ཅིག་ག་གླེང་གཞི་བྱུང་ཡིན་ཙང་ཉི་མ་རེ་གཅིག་ལ་རིམ་པ་གཉིས་ལས་ལྷག་པ་བརྩིག་མི་ཆོག་ཟེར། འོ་དེ་བརྩིགས་སོང་ན་ནི་རིམ་པ་ལྷག་པ་བརྩིགས་པའི་ལྟུང་བྱེད་ཟེར་མི་གི་ལྟུང་བྱེད་ན་ཡོད་རེད། ཡིན་ན་ཡང་དམིགས་བསལ་དངོས་པོའི་དབང་གིས་ནི་སོ་ཕག་ཟེར་འདུག་འདི་ལ་སོ་ཕག་སོ་ཕག་ཟེར་དུས་སོ་བཏང་ཚར་འགྱོ། ས་ཕག་མེ་ལ་བཀྲག་ཚར་འགྱོ། སོ་བཏང་ཚར་འགྱོ་དེ་ཡིན་ན་འོ་རིམ་པ་གསུམ་ལ་སོགས་པའི་ལྷག་པ་བརྩིགས་ན་ཡང་དེ་ནི་ལྟུང་བ་མེད་པ་དེ་འོ་དངོས་པོ་ངེས་པའི་དབང་གིས། འོ་དངོས་པོ་ངེས་པའི་དབང་གིས་དེ་ནི་བཅས་པ་དེ་ལྡོག་འགྲོ་རེད། ཨ་རེ། ད་ཅི་དགག་བྱའི་རྒྱུ་མཚན་དགག་བྱ་དོར་བ། དགག་བྱ་ད་ཅི་མ་ལོག་འགྲོ་ཡ་གི་དགག་བྱ་དེ་དོར་ཡིན་ཙང་དེའི་དབང་གིས་བཅས་པ་དེ་ལྡོག་ནས་ནི་ལྟུང་བ་མེད་པ་ཆགས་པ་རེད་ཟེར་བ། སོ་ཕག་རིམ་གསུམ་ལས་ལྷག་ད་གང་ཟག་ངེས་པ་དེ་ག་རེ་ཟེར་ན་བ་ལང་དག་ བ་ལང་བདག་ཟེར་ད་དེར་དགེ་སློང་བ་ལང་བདག་ཟེར་གྱི་ངེས་མ་དགེ་སློང་བ་ལང་བདག་ཟེར་ང་ཚོ་བ་ཕྱུགས་དེ་ཚོ་ནང་བཞིན་གྱི་ཅིག་བ་ཕྱུགས་དེ་ཚོ་ནི་མ་རྩྭ་ཟ་ཡང་ཚོ་ཟ་ཡ་སྐྱུག་ནི་ཟ་ཡ་འདུག་མིད་པ་གཉིས་ཡོད་མཁན། ཨོ་དེ་འདྲའི་དགེ་སློང་བ་ལང་བདག་ཟེར་ངེས་མ་དེ་འདྲ་ཅིག་རེད། ཨོ་ད་དེ་དེ་ནི་དེ་འདྲ་ཟེར་ནས་མ་སྐྱུག་ག་ས་མིད་ནི་ཡང་ཡང་སྐྱུག་ཡང་སྐྱུག་ཟ་ན་ཡང་ཕྱི་དྲོའི་ཁ་ཟས་ཟ་ཡི་ཉེས་པ་མེད་པ་དེ་ཨོ་གང་ཟག་གི་དབང་གིས་ནི་ད་གང་ལྟར་བཅས་པ་ལྡོག་པ་རེད་དེ། ཨོ་དེ་གང་ཟག་ངེས་པ་ཟེར་ད། ཨོ་དེ་བ་ལང་བདག་ཅེས། ད་དམིགས་བསལ་བྱང་དུ་བྱིན་ལེན་མ་བྱས་པ་ཟ་ལ་དུས་བྱིན་བརླབ་དགོས། ཨོ་ད་དེ་མ་གཏོགས་པའི་དེ་ནི་དགེ་སློང་བ་ལང་བདག་ལྟ་བུ་མ་གཏོགས་ཀྱི་དེ་ནི་ཕྱི་དྲོའི་ཁ་ཟས་ཟ་ན་ད་ལྟུང་བ་ཡོད་ཟེར་གྱི་ཡོད་རེད་བ། ཡིན་ན་ནི་དེ་འདྲ་ཕྱི་དྲོའི་ཁ་ཟས་ཟ་བའི་ལྟུང་བ་མེད་ཀྱི་དམིགས་བསལ་ག་རེ་ཡོད་ཟེར་ན། བྱང་སྒྲ་མི་སྙན་ལ་སླེབས་པ་ཡིན་ན་ཟེར་གྱི་ཡོད་ད། རེད། བྱང་སྒྲ་མི་སྙན་ལྟ་བུ་ཅིག་ལ་དགེ་སློང་ཞིག་སླེབས་པ་ཡིན་ན་ད་དགེ་སློང་དེ་གིས་ཕྱི་དྲོའི་ཁ་ཟས་ཟ་གི་ཡིན་ན། བྱིན་ལེན་ག་ས་དེ། བྱིན་ལེན་བྱེད་དགོས་རེད། བྱིན་ལེན་མ་བྱས་པ་ན་བྱིན་ལེན་མ་བྱས་ཟ་བའི་ལྟུང་བ་ཡིན་གྱི་རེད་མ་གཏོགས་ཅིག་གི། དུས་མིན་ཁ་ཟས་ཟ་བའི་ད་ཕྱི་དྲོའི་ཁ་ཟས་ཟ་བའི་ལྟུང་བ་སྐྱེ་གི་མ་རེད། རེད་བ། དམིགས་བསལ་བྱང་དུ་བྱིན་ལེན་མ་བྱས་པ་ཟ་ལ་དུས་བྱིན་བརླབ་དགོས། དུས་དྲན་དུས་ལེན་བརླབ་དགོས། གནས་དེ་ན་བྱིན་ལེན་མ་བྱས་ཟ་བའི་ལྟུང་བ་དངོས། བྱིན་ལེན་མ་བྱས་ཟ་བའི་ལྟུང་བ་དངོས་གཞི་མི་སྐྱེ། མི་འབྱུང་དུས་དྲན་མ་བྱས་ཉེས་བྱས་སྐྱེ་ཟེར་བ་དུས་དྲན་མ་བྱས་ན་ཉེས་བྱས་སྐྱེ་གི་རེད་གསུངས་པ་རེད། འོ་དེ་ད་དེ་དེ་གི་དམིགས་བསལ་རེད་བ་ད། ད་གཉིས་པ་ངེས་པ་བཞི་ལས་གཞན་དུ་ད་ཇི་ལྟར་ངེས་པ་བཞི་བཞག་སོང་ང་། ད་ངེས་པ་བཞི་པོ་དེ་ལས་གཞན་པའི་གི་ནི་དགག་བྱ་དང་དགོས་པའི་རྒྱུ་མཚན་དོར་བའི་སྟོབས་ཀྱིས་བཅས་པ་དོར་འགྲོ་གི་ཅིག་ཡོད་ཟེར་སོང་ང་། འོ་ད་དེ་ག་རེ་ཟེར་ན། གཉིས་པ་ངེས་པ་བཞི་ལས་གཞན་དུ་ནི་དགག་དགོས་ལྡོག་དང་བཅས་པ་མི་ལྡོག་གསུངས་ཟེར། དཔེར་ན་ད་དགག་བྱའི་རྒྱུ་མཚན་དོར་ན་ཡང་རེད་བ། དགག་བྱའི་རྒྱུ་མཚན་དོར་ན་ཡང་བཅས་པ་མི་ཐོན་གི་ག་རེ་བཞག་ཟེར་ན། དཔེར་ན་མཚན་གཞི་ལ་བཞག་ན། ད་དཔེར་ན་འདི་འདྲ་བཤད་མ་རེད། ང་ཚོ་དཔེར་ན། རྩྭ་ཉག་གཅིག་འདྲ་བསྡིགས་སོང་ན། རེད་བ། གཞན་ལ་ཡང་ཁོང་ཁྲོ་འདྲ་པོ་ཅིག་དྲག་པོ་ཀུན་ནས་བསླངས་ནས་གཞན་ལ་རྩྭ་ཉག་གཅིག་བསྡིགས་སོང་ན། དགག་བྱའི་རྒྱུ་མཚན་དེ་ཁོ་ཚང་ཡོད་མ་རེད། དགག་བྱ་ཚང་ཡོད་མ་རེད་བ། དགག་བྱ་ཚང་ཡོད་མ་རེད་དེ་ཁོ་དེ་གི་རྩྭ་ཉག་གཅིག་གིས་གཞུ་མི་ཆོག་གི་བཅས་པ་དེ་ལྡོག་གི་མ་རེད་བ། ཨོ་པ་དེ་འདྲའི་ལྟ་བུ་དང་། དེ་ནས་ཡང་འདི་འདྲའི་ལ་བཞག་འདུག་དཔེར་ན། དགེ་སློང་མ་འདྲ་པོ་གཅིག་ལ་ཡང་དགེ་སློང་མ་འདྲ་པོ་གཅིག་ལ་ཡང་ད། ལྟུང་བ་དེ་འདྲ་བྱུང་ཡོད་པ་ཟེར་བ། དགེ་སློང་མ་གཅིག་ལ་ལྟུང་བ་བྱུང་ཡིན་ན་ད་ཕ་གིས་དགེ་སློང་མ་ལ་ཡང་ཁྱོད་རང་དེ་འདྲ་ལྟུང་བ་བྱུང་སོང་ཟེར་ནས་གང་བྱུང་མང་བྱུང་བཤད་ཆོག་མ་རེད་བ། དགེ་འདུན་གྱི་ལྟུང་བ་གླེང་བ་པོ་ཟེར་གཅིག་བསྐོ་དགོས་རེད། རེད་བ། གནས་ངན་ལེན་བརྗོད་པ་པོ་ཟེར་གཅིག་བསྐོ་དགོས་རེད་བ། འོ་དེ་མ་བསྐོས་པ་དེ་བརྗོད་ཆོག་གི་མ་རེད་བ། འོ་བརྗོད་ཆོག་གི་མ་རེད། ད་དེ་འདྲ་གི་དགེ་སློང་མ་གཅིག་ལ་ཡང་ལྟུང་བ་ཅིག་བྱུང་བ་བྱས། དགེ་སློང་མ་གཅིག་ལ་ལྟུང་བ་ཅིག་བྱུང་བ་བྱས། དེ་འདྲའི་དགེ་སློང་ཕ་དེ། གནས་ངན་ལེན་བརྗོད་པ་པོ་བསྐོས་མེད་ན། ད་དེ་འདྲ་གི་ཡུལ་དུས་གཅིག་ན་དགེ་སློང་མ་དེ་ལ་དེ་ནི། འོ་ལགས་སོ། ལྟུང་བ་དེ། གནས་ངན་ལེན་དེ་མ་བརྗོད་ན། ཁྱིམ་པས་མ་དད་བགྱིས་པ་ཡོད་པ་བྱས། ཁོས་ཁྱོད་རང་ལྟུང་བ་འདིར་གོས་ཟེར་ན་ཁྱོད་རང་དེ་འདྲ་མ་བྱེད། མ་ལབ་ན་ཁྱིམ་པ་གིས་ད་དགེ་སློང་དེ་གིས་འདི་འདྲ་བྱེད་ཀྱི་འདུག་ཟེར་ནས་ད་མ་དད་པ་སྐྱེ་ཡག་གི་དེ་འདྲ་དགག་བྱ་ཡོད་པ་ཅིག་འདུག་ན། འོ་ད་དེའི་གནས་སྐབས་སུ་དངོས་གནས་བྱས་ན་ད་ཁོ་གནས་ངན་ལེན་བརྗོད་པ་པོ་བསྐོས་ཡོད་མ་རེད་མ་གཏོགས་ཅིག་གིས་གནས་ངན་ལེན་བརྗོད་པའི་གི་དེ་ནི་གང་ཟེར་དགག་བྱ་དེ་ཡོད་མ་རེད། ད་གནས་ངན་ལེན་བརྗོད་པའི་དགག་བྱ་དེ་ལྡོག་ཡོད་རེད། དགག་བྱ་དེ་ལྡོག་ཡོད་དེ་བཅས་པ་དེ་ལྡོག་ཡོད་མ་རེད། བཅས་པ་ལྡོག་མེད་ཡིན་པ་ད་ཁོ་ལ་དེ་གནས་ངན་ལེན་ག་ཟེར་བརྗོད་ཆོག་གི་མ་རེད་ཟེར་མཁན་གྱི་བཅས་པ་དེ་ལྡོག་ཡོད་མ་རེད། གནས་ངན་ལེན་བརྗོད་ན་གནས་ངན་ལེན་བརྗོད་པའི་གི་ལྟུང་བ་སྐྱེ་གི་ཡོད་རེད། འོ་དཔེ་མཚན་གཞི་དེ་ཚོ་བཞག་འདུག་བ། བཅས་པ་ལྡོག་པ་ཙམ་གྱིས་མ་རེད། དགག་བྱའི་རྒྱུ་མཚན་ཨ་རེད། དགག་བྱའི་རྒྱུ་མཚན་ལྡོག་པ་ཙམ་གྱིས་བཅས་པ་མི་ལྡོག་པ་དེ། འོ་དེ་དེ་རེད། ད་མཚན་གཞི་བ་དེ་འདྲ་ར་བ་ཞིག་བཞག་འོ་དེ་དང་ནི་ད་ཅི་ང་ཚོ་རྩྭ་ཉག་ཅིག་སྡིགས་པའི་ཟེར་ཏེ་རྩྭ་ཉག་ཅིག་སྡིགས་འོང་དུས་ཁོ་ལུས་སྲོག་ལ་གནོད་པའི་དགག་བྱ་དེ་ད་ལྡོག་ཚར་ཡོད་མ་རེད་བ། དགག་བྱ་ལྡོག་ཡོད་མ་རེད། བཅས་པ་སངས་རྒྱས་ཀྱིས་དེ་སྡིགས་ཆོག་མ་རེད་ཟེར་བཅས་པ་དེ་ལྡོག་ནས་སྡིགས་ཆོག་མཁན་རེད་ཡོད་མ་རེད་བ། འོ་ད་དེ་འདྲ་ཟེར་བཞག་དགོས་རེད་བ། གཉིས་པ་ངེས་པ་བཞི་ལས་གཞན་དུ་ནི་དགག་དགོས་ལྡོག་ཙམ་བཅས་པ་མི་ལྡོག་གསུངས་བྱས། ད་འདི་གི་འདི་ཡིན་ཅེས་དེ་ངོ་ཚ་ད་འདི་འཕྲོས་དེ་ག་རེ་འཕྲོས་རེད་ཟེར་ན་ཁ་སང་གི་བཅུ་པོ་ཞེས་སོང་། གཞུང་བཤད་ཀྱི་ལྔ་པའི། གཞུང་བཤད་ལྔ་པའི་ཡན་ལག་དེ་ལ་བྱུང་བ་མངོན་པར་ཤེས་པ། བཅས་པ་མངོན་པར་ཤེས་པ། འཇིག་བྱེད་མངོན་པར་ཤེས་པ་ཟེར་གྱི་འདུག་ཨོ་དེ་ལས་འཕྲོས་ནས་ད་ཡན་ལག་འཇིག་བྱེད་མངོན་པར་ཤེས་པ་ཟེར་ལ་ནི་དེ་ལས་འཕྲོས་ནས་ནི་འཇིག་བྱེད་མི་དགོས་ཟེར་གྱི་བྱུང་ཨ་སོང་། ད་ཁོའི་ཡན་ལག་གཉིས་དེ་ག་རེ་ཟེར་ན་བཀག་པ་མངོན་པར་ཤེས་པ། ཁ་ས། སྣང་བ་མངོན་པར་ཤེས་པ་ཟེར་གཉིས་ལྷག་དེ་ཨ་རེད། གཞུང་བཤད་ལྔ་པའི་ཡན་ལག་ལྔ་གི་ནང་ནས་གཉིས་ལྷག་དེ་ཨ་རེད། འོ་ད་དེ་གཉིས་དེ་ཤེས་པར་དེ། བཀག་ཞིང་སྲོག་གི་ཕྱིར་ཡང་བཀག་པ་དང་ཟེར་དེ་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་སྔར་བཀག་བཞག་པ་དེ་ཁ་ཤས་པའི་སྲོག་ལ་བབ་ན་ཡང་དེ་ནི་ཆོག་གི་མ་རེད་ཟེར་བཀག་བཞག་ཡོད་རེད་བ། དཔེར་ན་ཆང་ལྟ་བུ་དེ། ཆང་ལྟ་བུ་དེ་བཞིན། དེ་ནི་ང་ཡི་ཉན་ཐོས་ཡིན་ན་ནི་ཆང་དེ་ནི་ག་ས་རྩྭ་ཡི་མཆོག་མེད་ཀྱང་འཐུང་བར་མི་བྱའོ་ཟེར་ནས་ག་ད་ཆང་དེ་ནི་སྲོག་གི་ཆེད་དུ་བཀག་ཡོད་རེད་བ། འོ་ད་དེ་ལྟ་བུ་བཀག་བཞག་པ་དེ་ཤེས་པའི་གི་དེ་ནི་དེ་འདྲའི་ཡོན་ཏན་ཅིག་ཡོད་རེད། འོ་དེ་ལ་འགག་པ་མངོན་པར་ཤེས་པ། ད་སྣང་བ་མངོན་པར་ཤེས་པ་ཟེར་དེ་ཡང་། དགག་བྱའི་རྒྱུ་མཚན་ཡང་མེད། དགོས་པའི་རྒྱུ་མཚན་ཡང་མེད་མཁན་གྱི་ད་དེ་འདྲའི་ཁམ་ཕོར་ཟིན་ཟེར་བ་ལ་སོགས་པ་དང་དེ་འདྲའི་གི་སངས་རྒྱས་ཀྱི་སྣང་བ་མང་པོ་ཡོད་རེད་བ། བག་ཡངས་ཀྱི་སྐོར་དེ་འདྲ་མང་པོ་ཡོད་རེད་བ། འོ་དེ་ཚོ་ཤེས་པའི་གི་ཡོན་ཏན་དེ་ལ་སྣང་བ་མངོན་པར་ཤེས་པ། སྣང་ཞེན་ཅི་དགར་སྤྱོད་ལ་ཉེས་མེད་སྣང་། ད་འདི་ནི་མ་དེ་བསྟན་དགོས་རེད། ད་ང་ཚོས་གནས་བྱ་ཁྱབ་འཇུག་གི་ལྟུང་བ་རེད། གནས་བྱ་ཁྱབ་འཇུག་དེ་ལ་རེ་ཞིག་གནས་བྱ་ཁྱབ་འཇུག་གི་ལྟུང་བ་དང་གཏན་དུ་གནས་བྱ་ཁྱབ་འཇུག་གི་ལྟུང་བ་བྱས། ཨ་ནི་དེའི་ཁྱོན་ལ་དེ་ནི་ལྟུང་བཤེགས་ཀྱི་ལྔ་པ་བྱས། ད་ང་ཚོས་གསུམ་མ་གཏོགས་ལྷག་ཡོད་མ་རེད་བ། ད་ཨ་ལས་གནས་བྱ་ཁྱབ་འཇུག་གི་ལྟུང་བ་གི་ད་འདི་རྩ་བ་ཞིག་བལྟ་ཞིང་འདི་ན་ཞེ་དྲག་ཡོད་མ་རེད་ད་ལ། མདོ་རྩ་བ། གཞུང་བཤད་ལྔ་པ་བྱས་ནི་དེ་ཆོས་ག་རེ། གཞུང་བཤད་ལྔ་པ། འདུལ་བ་འབའ་ཞིག་ལྔ་པ་ཞེས་རེད་བ། འདུལ་བ་འབའ་ཞིག་ལྔ་པ་ཞེས་ག་རེ། ལྟུང་བཤེགས་ལྔ་པ་ཟེར་བས། ད་བར་དུ་གཅོད་པ་དང་བར་དུ་གཅོད་པ་ས་རེད། དེ་ཁ་སང་དེ་འགྲོ་ས་རོ། བྱུང་བ་དང་བཅས་པ་དང་རྗེས་སུ་བཅས་པ་དང་བཀག་པ་དང་སྣང་བ་མངོན་པར་ཤེས་པ་ཉིད་དོ། ད་བར་དུ་གཅོད་པ་དང་བར་དུ་གཅོད་པ་མ་ཡིན་པ་མངོན་པར་ཤེས་པ་ཉིད་དང་། སྨྲ་བ་པོ་ཉིད་དང་རྗེས་སུ་སྟོན་པ་ཉིད་དང་ཟེར་གྱི་ནི་ག་རེ་བསྟན་པ་ད། ལྔ་པ་ག་རེ་ཡིན་ལ། བར་དུ་གཅོད་པ་ཤེས་པ། བར་དུ་གཅོད་པ་མ་ཡིན་པའི་ཤེས་པ། ནི། བཞི་ལྔ་པའི་ཡན་ལག་གཤམ་མ་དེ་རེད་བ། རེད་རེད་རེད། རེད། གནས་བྱ་ཁྱབ་འཇུག་གི་རེད་དགོས་རེད་ད། དཔེར་ན་བར་དུ་གཅོད་པ་ཤེས་པ་ཟེར་བ་ད། ལྟུང་བ་ལ་སོགས་པ་དེ་ཚོ་བར་དུ་གཅོད་པ་ཤེས་པ། ད་སྡོམ་པ་ལ་སོགས་པ་དང་སངས་རྒྱས་ཀྱི་དེ་གསོ་སྦྱོང་ལ་སོགས་པ་ད་དེ་ཚོ་བར་དུ་གཅོད་པ་མ་ཡིན་པ་ངོ་མ་ཤེས་པ། སྨྲ་བ་པོ་ཉིད་དང་ཟེར་ཏེ། དེ་ནི་བར་དུ་གཅོད་པ་དང་བར་དུ་གཅོད་པ་མ་ཡིན་པ་དེ་རང་ཉིད་ཀྱིས་གཞན་ལ། ཨ་རེ་གཞན་ལ་སྟོན་ནུས་པ། སྨྲ་བ་པོ་ཉིད་ལས་པ། རྗེས་སུ་སྟོན་པ་ཟེར་ཏེ། རྗེས་སུ་སྟོན་པ་ཟེར་ཏེ་ད་དེ་རེད། རྗེས་སུ་སྟོན་པ་ཟེར་ཏེ། གཞན་ལ་བར་དུ་གཅོད་པ་དང་བར་དུ་གཅོད་པ་མ་ཡིན་པ་གཞན་ལ་བསྟན་པ་ནང་བཞིན་རང་ཉིད་ཀྱིས་དེ་ག་ས་དེ་ཉམས་སུ་བླངས་པ། རྗེས་སུ་སྟོན་པ་ཟེར། ད་འདི་ཡན་ལག་བཞི་འདུག་བ། དེ་བཞི། ཨ་རེ། བར་དུ་གཅོད་པ་ཤེས་པ། བར་དུ་གཅོད་པ་མ་ཡིན་པའི་ཤེས་པ། སྨྲ་བ་པོ་ཉིད་རྗེས་སྟོན་པ་ཤེས་བཞི་འདུག་བ། འདུག་བ། འོ་དེ་བཞི་པོ་དེ་ཐམས་ཅད་གནས་བྱ་རེ་ཞིག་གནས་བྱ་ཁྱབ་འཇུག་དང་གཏན་དང་གནས་བྱ་ཁྱབ་འཇུག་གཉིས་ཀ་གི་ཡན་ལག་ཐུན་མོང་བ་བཞག་དགོས། འདུག་བ། དེ་གཤམ་དེ་གནས་དང་རེ་ཞིག་གནས་བྱ་ཁྱབ་ཞུགས་པ་ཉིད་དང་སྦྱར་རོ་ས་འདུག་འོ་རྟགས་ཀྱི་ཡན་ལག་བཞི་ཐུན་མོང་བཞི་ཨ་འདུག་འོ་དེ་བཞི་པོ་དེ་ཨ་ལི་ཨ་ལི་ད་འདི་རེད་ད། དཔེར་ན་རེ་ཞིག་གནས་བྱ་ཁྱབ་འཇུག་ཟེར་དུས། ཁོ་རང་ཡན་ལག་དང་པོ་གི་མིང་ཡིག་ཆ་བཏགས་རེད་བ། རེ་ཞིག་གནས་བྱ་ཁྱབ་འཇུག་གི་དེ་ག་རེ་ཟེར་ན་ཡན་ལག་དང་པོ་ག་རེ་བཞག་ཟེར་ན། རང་གི་གནས་ཀྱི་སློབ་མ་དེ་ཉིད། རང་གི་གནས་ཀྱི་སློབ་མ་དེ་ཉིད་ད་རང་ཉིད་མ་ཁོམ་པ་འདྲ་བོ་དང་རང་ཉིད་ཡུལ་གཞན་དག་འགྲོ་དགོས་པ་འདྲ་དེ་འདྲ་བྱས་ན། རེ་ཞིག་གི་གནས་ཀྱི་བླ་མ་གཞན་དག་ལ་ཕར་བསྟེན་ནས་འདི་ངའི་སློབ་མ་དེ་ཁྱོད་ཀྱིས་བསྐྱང་རོགས་བྱེད་ཟེར་གནས་སྐབས་པ་དེ་འདྲ་གི་ཕར་བཅོལ་ནུས་པ་ཨ་རེ། དེ་འདྲ་གི་ཕར་གནས་སྐབས་པ་བཏང་ནུས་པ། ད་དེ་གི་ཁོ་ང་ཚོ་དེ་མ་ཟད་སྦྱིན་པ་པ་དེ་མ་སོང་བ་བཏང་ཡང་གཏོང་ཕོད་ཀྱི་ཡོན་ཏན་ཅིག་ཡིན་ཟེར། འོ་དེ་འདྲ་གི་གནས་སྐབས་བཏང་ནུས་པ་གཅིག་བྱས། ཁོའི་ཡན་ལག་གཅིག་དེ་དེ་བྱས། ཨ་ནི་དེ་ཡན་ལག་དེ་ནི་ལྷག་མ་བཞི་པོ་དེ་དོན་གྱི་གཏའ་མ་དུ་མ་དྲངས་ཀྱི་རེད། བར་དུ་གཅོད་པ་ཤེས་པ། བར་དུ་གཅོད་པ་མ་ཡིན་པ་ཤེས་པ། ཨ་ནི་སྨྲ་བ་པོ་ཉིད་ཟེར། སྨྲ་བ་པོ་ཟེར་གཞན་ལ་ཕར་དེ་འདྲ་བར་དུ་གཅོད་པ་ཡིན་མིན་ཕར་བཤད་ཐུབ་པ་བྱས། རང་ཉིད་ཀྱིས་དེ་ནང་བཞིན་ད་ཉམས་སུ་བླངས་པ་བྱས། འོ་རྗེས་སུ་བསྟན་པ་ཟེར། འོ་དེ། ད་གཏན་དུ་གནས་བྱ་ཁྱབ་འཇུག་ཟེར་མཁན་དེ་རེད། ད་རང་གི་གནས་ཀྱི་སློབ་མ་དེ་དཔེ་ཁོ་རྩ་བ་ཉིད་པ་གནས་ཀྱི་བླ་མ་གཞན་དག་ལ་ཕར་སྤྲད་ནས་ད། འོ་དེ་ཁྱེད་རང་གི་གནས་ཀྱི་སློབ་མ་བྱས་ནས་ད་དེ་ཡག་པོ་བསྐྱང་རོགས་བྱེད་ཟེར་དེ་ཕར། གནས་ཀྱི་སློབ་མ་དེ་ཕར་གཞན་ལ་ཕར་སྤྲད་ནུས་པའི་ཡོན་ཏན་ཅིག་རེད་བ། འོ་དེ་ཡོན་ཏན་བཞིའི་སྒང་ལ་ཡང་དོན་གྱི་གཏའ་མ་བཞི་པོ་དེ་མར་བསྣན་ནས་ཨ་ནི་གཏན་དུ་གནས་བྱ་ཁྱབ་འཇུག་ཟེར་གྱི་ཡོད་རེད། འོ་དེ་རེ་ཞིག་གནས་བྱ་ཁྱབ་འཇུག་པ་ཉིད་དང་ཡང་སྦྱར་རོ། ད་འདི་གཤམ་མ་དེ་དེ་རེད། ལྟུང་བཤེགས་ཀྱི་ལྔ་པ། ལྟུང་བཤེགས་ལྔ་པའི་ཡན་ལག་ལྔ་དེ་རེད། ལྟུང་བ་ཤེས་པ། ལྟུང་བ་མ་ཡིན་པ་ཤེས་པ། ཡང་བ་ཤེས་པ། ལྕི་བ་མངོན་པར་ཤེས་པ། སོ་སོར་ཐར་པ་དང་བརྒྱད་པ་ཐོན་པ། སོ་སོར་ཐར་པ་དང་བརྒྱད་པ་ཐོན་པ་གཉིས་དེ་ཡན་ལག་གཅིག་བགྲངས་ཡོད། ཨ་རེ། བྱས་ཙང་ད་འདི་ད་ལྟའི་གི་ལྟུང་བཤེགས་ཀྱི་ལྔ་པ་ཟེར་མཁན་དེ་ཁ་སང་ལྔ་ཚན་ཐ་མ་དང་ལྡན་ན་ནི་གནས་མ་བྱས་པར་ལྗོངས་རྒྱུར་འགྲོ་ཤོག་ཟེར་མཁན་ཅིག་འདུག་བ། དེ་རེད་བ། ཨ་རེ། ལྟུང་བ་མངོན་པར་ཤེས་པ། ལྟུང་བ་མ་ཡིན་པར་ཤེས་པ་ནི། ལྟུང་བ་ཡང་བར་ཤེས་པ། ལྟུང་བ་ལྕི་བར་ཤེས་པ་ནི། ནི་སོ་སོ་ཐར་པ་ཟེར་དུས་སོ་ཐར་གྱི་མདོ། སོ་ཐར་མདོ་བློ་ལ་ཐོན་རྒྱུ་ཡོད་པ། རྒྱས་པ་ཟེར་དུས་ལུང་སྡེ་བཞི། འདུལ་བ་ལུང་སྡེ་བཞི་བློ་ལ་ཐོན་རྒྱུ་ཡོད། ད་མདོར་བསྡུས་ན་འདུལ་བ་པོ་ཏི་13་དུ་བསྒྱུར་བ་དེ་ཡོངས་རྫོགས་བློ་ལ་ཡོང་གི་ཅིག་དགོས་ཡོད་ད། ལྟུང་བཤད་ལྔ་པ་རྒྱུད་ལྡན་ལ། འོ་དེ་ཡིན་ཙང་ལྟུང་བཤད་ཀྱི་ལྔ་པ་དེ་འདུལ་བའི་ཚིག་དོན་གཉིས་ཤིག་ལྔ་པ་ཡིན་ཙང་། ཚིག་བཞི་ལྔ་པ་རེད་དགོས་འདུག་ག་རེ་ཟེར་ན་སོ་ཐར་གྱི་མདོ་དང་དེ་ནི་འདུལ་བ་ལུང་སྡེ་བཞི་ཀ་བློ་ལ་འདུག་དགོས་འདུག་དེ་ཡིན་ཙང་ཚིག་བཞི་རེད་བ། ད་དོན་བཞི་ག་དོན་ག་རེ་ཤེས་པ་ཟེར་ན་ལྟུང་བ་དང་ལྟུང་བ་མ་ཡིན་པ་དང་ལྟུང་བ་ལྕི་བ་དང་ཡང་བ་ཤེས་འདུག་འོ་དེ་ཡིན་ཙང་ཚིག་དོན་གཉིས་ཤིག་ལྔ་པ་ཟེར་སོང་ཨ། འོ་ད་དེ་བར་དུ་དེ་བྱས་ག་ས། འོ་ད་དེ་ལྔ་དྲུག་ད་ཐ་མ་གི་ཡན་ལག་དེ་རེད་ད། ད་ང་ཚོ་དེ་ནི་མང་ཀློག་ད། སྡོམ་ན་དེ་འདུག་གཞན་ལ་གཏན་དུ་གནས་བྱ་ཁྱབ་འཇུག་དང་། རེ་ཞིག་གནས་བྱ་ཁྱབ་འཇུག་གཉེན་པོའི་སྟེང་། དེ་ཁོ་རང་གཉིས་ཀྱི་གཞི་མའི་ཡན་ལག་དེ་བྱས་རེད་བ། ཨ་རེ། གཞན་ལ་གཏན་དུ་གནས་བྱ་འཇུག་དུས་ཟེར་ག་རེ་ཟེར་ཟ་དེ་ཨ་ལེ། མཚན་གཞི་ལ་དེ། ག་རེ་ཟེར་ག་རེ་ཟེར་དེ་ག་རེ་ཟེར་ག་རེ། ཨོ་རང་གི་གནས་ཀྱི་སློབ་མ་ཤོར་བ་ད། གནས་ཀྱི་སློབ་མ་དེ། ཨོ་གཞན་དག་ལ་བ། ཨོ་གཞན་དག་ལ་བ་གཏན་དུ་བ་ད་ཁོ་དགེ་ཕྲུག་གཞན་དག་བ་གཏན་དུ་བ་སྤྲད་ནུས་པ་གཅིག་བྱས། ཡང་གནས་སྐབས་ཤིག་བ་རེ་ཞིག་བ་ལོ་ཟླ་བ་ག་ཚོད་ན་རེ་ཞིག་བ་བཏང་ནུས་པ་གཅིག་བྱས། དེ་གཉིས་ཁོ་གཉིས་སོ་སོའི་ཡོན་ཏན་རེ་རེ་བྱས། ད་དེའི་སྒང་ལ་ད་ཅིག་བཏགས་ཀྱི་བཅུ་པོ་དེ་ཤེས་སོང་། བར་དུ་གཅོད་པ། བར་དུ་གཅོད་པ་མ་ཡིན་པ། ནི་སྨྲ་བ་པོ་གཉིས། ནི་རྗེས་སུ་བསྟན་པ། འོ་དེ་བཞི་པོ་དེ་ཁོ་ཚོ་གཉིས་ཁོ་ཚོ་རེ་རེ་སྒང་ལ་བཞི་རེ་བཞི་རེ་བརྒྱབ་པས་ནི་ཡན་ལག་ལྔ་རེ་འདུག་ཨ་འདུག་དེ་ཟེར་རོ། འོ་ལགས་སོ། བར་དུ་གཅོད་པ་ད་ལྟུང་བ་ལ་སོགས་པ་དེ་ཚོ། རོ། ལྟུང་བ་དང་ད་ང་ཚོ་གི་སངས་རྒྱས་རིགས་ཀྱི་སྒྲུབ་པའི་བཅས་པ་དང་གང་ལྟར་འདི་ཅིག་གསོ་སྦྱོང་བྱེད་དགོས་ལ་སོགས་པ་དེ་འདྲ་མང་པོ་ཡོད་རེད་བ། དེ་ཚོ་ག་ཚོད་དེ་བར་དུ་གཅོད་མ་ཡིན་པ་བྱས། ལྟུང་བ་ལ་སོགས་པ་བར་དུ་གཅོད་པ་བྱས། གཞན་དག་གི་ནི་སྒྲུབ་པའི་བཅས་པ་ལ་སོགས་པ་དང་དེ་ཚོ་རེད་བ། བར་དུ་གཅོད་པ་མ་ཡིན་པ། ད་དེ་གཉིས་པོའི་གི་རང་ག་ཚོད་གཞི་མའི་ཡན་ལག་གཉིས་པོ་དེ་ནི་ག་རེ་བྱེད་དགོས་ཟེར་ན། ཨ་ནི་བར་དུ་གཅོད་དང་བར་གཅོད་མིན་པ་ཤེས། དེ་ཉིད་གཞན་ལ་བསྟན། རྗེས་བསྟན་ཟེར་མཁན་དེ་རང་གི་ཉམས་སུ་བླངས་པ་ཟེར་བ། རྗེས་བསྟན་ནི་ལྔ་དྲུག་གཉིས་རེད་སོང་། ད་ད་ཅི་དེ་རེད། ལྟུང་བཤད་ལྔ་པ་དེ་རེད། འདུལ་བའི་ཚིག་དོན་གཉིས་ཤེས་ལྔ་པ་ནི་སྡེ་ལྔའི་ལྟུང་བཤད་ཟེར། ཁོའི་ཡན་ལག་ལྔ་དེ་ཤོད་ཟེར་ན། ལྟུང་བ་སྡེ་ལྔ་ཤེས་པ་ཟེར་རེད། ལྟུང་བ་སྡེ་ལྔ་གི་ལྟུང་བ་སྡེ་ལྔ་ནང་ལ་ནི་ད་ལྟུང་མིན་ག་རེ་ག་རེ་དེ་ཤེས་པ་ཟེར་རེད། སྡེ་ལྔའི་ལྟུང་བཤད། ལྟུང་མིན་བྱ་བ་ཤེས། དེ་ནས་ལྟུང་བ་ལྕི་ཡང་ཤེས་པ་རེད་བ། ད་ལྟུང་བ་ལྕི་བ་དང་ཡང་བ་མང་པོ་ཡོད་རེད་བ། ནང་གསེས་དབྱེ་བ་མང་པོ་ཡོད་རེད་བ། ལྟུང་བ་ལྕི་བ་ཤེས་པ་ཡང་བ་ཤེས་པ་གཉིས་བྱས་རེད་བ། དེ་ནས་སོ་ཐར་དང་སྡེ་བཞི་ཁ་ཏོན་བྱེད་པ་ཟེར་ནས་སོ་ཐར་གྱི་མདོ་དང་ལུང་སྡེ་བཞི་ཁ་ཏོན་བྱེད་པ། ཡན་ལག་ལྔ་ཚང་སོང་། སྡེ་བཞི་ཁ་ཏོན་བྱེད་པ་ལྔ་ཚོགས་པའི་ལྔ་ཚན་ཐ་མ་ལྟུང་བཤད་ལྔ་པ་ཡིན། ར། ད་རྩིས་དེ་ཡ་ལྟུང་བཤད་ལྔ་པའི་ཡན་ལག་ལྔ་རྩིས་ད། ལྟུང་མིན་པ་ཤེས་པ། ཡང་། སོ་ཐར་གྱི་མདོ་དང་། སོ་ཐར་གྱི་མདོ་དང་སྡེ་བཞི་ཁ་ཏོན་བྱེད་པའོ། དེ་འདྲའི་ལྔ་ཚོགས་པའི་ཚོགས་པ་དེ་ཨ་ནི་ལྔ་ཚན་ཐ་མ་ལྟུང་བཤད་ལྔ་པ་ཡིན། ད་ནི་ལྟུང་བ་ལྕི་ཡང་ཤེས་ཟེར་གྱི་འདུག་བ། ད་ལྟ་ཡན་ལག་འདི་ན་ལྟུང་བ་ལྕི་ཡང་ཟེར་གྱི་ཤེས་སོང་བ། ལྟུང་བ་ལྕི་ཡང་ཤེས་ན་ན་ལྟུང་བ་ལྕི་ཡང་གི་ཁྱད་པར་གྱི་འདི་ག་འདྲའི་སྐོར་བཞག་རེད་ཟེར་ན། ལྟུང་བ་ལྕི་ཡང་དེ་ལ་འཇོག་ཚུལ་དེ་ལ་ནི་མི་འདྲ་ལྔ་ཡོད་ཟེར་གྱི་འདུག་ཨ་རེད། ངོ་བོ་ཉིད་དང་བྱེད་པ་ཞེས་བསམ་པ། ཚོགས་ཀྱི་སྒོ་ནས་ལྕི་ཡང་འབྱེད་ཚུལ་ལྔ། ལྟུང་བ་ལྕི་ཡང་གི་ཁྱད་པར་དེ་ལ་བཞག་སྟངས་མི་འདྲ་བ་ནི་ལྔ་ཡོད། ཨ་རེད། དཔེར་ན་ངོ་བོའི་སྒོ་ནས་ལྕི་ཡང་། བྱེད་པའི་སྒོ་ནས་ལྕི་ཡང་། གཞིའི་སྒོ་ནས་ལྕི་ཡང་། བསམ་པའི་སྒོ་ནས་ལྕི་ཡང་། ཚོགས་ཀྱི་སྒོ་ནས་ལྕི་ཡང་། ཨ་རེད། ཡར་སོང་། ངོ་བོ་ཉིད་ཀྱི་ལྕི་ཡང་ཟེར་བ། ངོ་བོ་ཉིད་ཀྱི་ལྕི་ཡང་། བྱེད་པའི་སྒོ་ནས་ལྕི་ཡང་། གཞིའི་སྒོ་ནས་ལྕི་ཡང་། བསམ་པའི་སྒོ་ནས་ལྕི་ཡང་། ཚོགས་ཀྱི་སྒོ་ནས་ལྕི་ཡང་། ད་ངོ་བོའི་སྒོ་ནས་ལྕི་ཡང་ག་འདྲ་བཞག་གི་རེད་ཟེར་ན། དཔེར་ན་ལྟུང་བ་ཕམ་པ་ལྟ་བུ་དེ་ལྕི་བ་བྱས། ཕམ་པ་དེ་ལྕི་བ་བྱས། ལྷག་མ་དེ་འབྲིང་བྱས། དེ་ལས་གཞན་པའི་ལྟུང་བ་དེ་ཡང་བ་ཡིན། ཁོ་ཚོ་ལ་ལྕི་ཡང་། ལྕི་བ་དང་འབྲིང་བ་ཡང་བ་གསུམ་བཞག་འདི་ངོ་བོའི་སྒོ་ནས། ཕམ་པ་དེ་ལྕི་བ་བྱས། དེ་ནས་ལྷག་མ་དེ་འབྲིང་བྱས། དེ་མན་ཆད་ཀྱི་ད། ལྟུང་བཅས་དང་སོར་བཤགས་དང་ཉེས་བྱས་ཀྱི་དེ་གསུམ་ཡོད་རེད་བ། འོ་དེ་ཚོ་དེ་ནི་ཡང་བ་དེ་ཡིན་ཟེར། ད་དེ་ནང་ལོགས་ཀྱི་ཡང་མི་ཡང་དེ་ཆད་པ་ཡང་ལུགས་དེ་འདྲ་ཡིན་མ་གཏོགས་ཅིག་ཡང་རྣམ་སྨིན་ཡང་ལུགས་ཁྱད་པར་མེད་ཟེར། ཆད་པ། ཨ་རེ་སངས་རྒྱས་ཀྱི་ཆད་པ། རེད་བ། འོ་ཆད་པ་ལྕི་ཡང་སྐོར་དེ་འདྲའི་བཞག་ཡོད་རེད། མ་གཏོགས་གཞན་ཕམ་པ་ལས་ཀྱི་ག་ས། རྣམ་སྨིན་ལྕི་བ་དང་ཕམ་པ་ལས་ཀྱི་རྣམ་སྨིན་ལྕི་བའི་གི་ལྷག་མ་ཡོད་ཟེར་བ། ལྷག་མ། དཔེར་ན་དགེ་སློང་ དགེ་སློང་མ་ལ་མདོ་ཟེར་བ་རིགས་སྤང་ཡོད་རེད་བ། རིགས་སྤང་། རིགས་སྤང་དང་ཁྱབ་སྤང་ཡོད་རེད་བ། འོ་དེ་ལས་ནི་དགེ་འདུན་དབྱེན་གྱི་ལྷག་མ་ལྟ་བུ་རྣམ་སྨིན་བྱས་ན་དེ་འདྲ་སྐྱེ་གི་ཡོད་རེད། ཡིན་ན་འདི་སྐྱེ་ཡག་དེ་ཆད་ལས་སྐྱེ་ཡག་སྐོར་བཞག་པ་ཡིན་ཟེར། རེད། ངོ་གཉིས་པོ་ཅན་རེད་སོང་། ད། བྱེད་པའི་སྒོ་ནས་སྐྱེ་ཡག་དེ། ད་དེ་ག་རུ་དེ། བྱེད་པའི་སྒོ་ནས་སྐྱེ་ཡག་དེ། ག་རེ་དེ། ད་དེ་ང་ཚོས་དོན་སྤྱི་དྲན་ཡོད། ད་ལི་ང་ཚོས་ཏོག་ཙམ་དགོས་མ་དྲན་མོད། ངོ་བོ་ཉིད་དང་བྱེད་པ་ཟེར་བྱེད་པ། འོ་དེར་བྱེད་པའི་སྒོ་ནས་སྐྱེ་ཡག་འདིར་དཔེར་ན་ང་ཚོ་ལྟུང་བ་སྐྱེ་བའི་སྒོ་བཞི་ཡོད་རེད་བ། ལྟུང་བ་སྐྱེ་བའི་ལྟུང་བ་འབྱུང་བའི་སྒོ་བཞི་ཡོད་རེད་བ། མ་གུས་པ་ལྟུང་བ་འབྱུང་བའི་སྒོ། མི་ཤེས་པ་ལྟུང་བ་འབྱུང་བའི་སྒོ། ཉོན་མོངས་མང་བ་ལྟུང་བ་འབྱུང་བའི་སྒོ། བག་མེད་པ་ལྟུང་བ་འབྱུང་བའི་སྒོ་ཟེར་བ། འོ་དེ་བཞི་གི་ནང་ལས་མ་གུས་པ་ལྟུང་བ་འབྱུང་མ་གུས་པའི་སྒོ་ནས་ཨ་རེད། མ་གུས་པའི་ལྟུང་བ་འབྱུང་བའི་སྒོ་ཅིག་རེད་བ། འོ་མ་གུས་པའི་སྒོ་ནས་འབྱུང་བྱ་ཡི་ལྟུང་བ་ཅིག་ཨ་རེད། བསླབ་པ་ལ་མ་གུས་པ་ཅིག་ད་འབྱུང་བྱ་བའི་སྒོ་ནས་ལྟུང་བ་དེ་དེ་ནི་ལྟུང་བ་དེ་སྐྱེ་བ་ཡིན། བྱེད་པའི་སྒོ་ནས་སྐྱེ་བ། བྱེད་པའི་སྒོ་ནས་སྐྱེ་བ་བྱས། བག་མ་གུས་པ་ཅིག་ནི་ག་རེ་ད། མ་གུས་པ་ཅིག་ནི་ག་རེ་ག་འོ་མི། ད། འོ་ད། ཉོན་མོངས་མང་བའི་སྒོ་ནས་ཉོན་མོངས་མང་བའི་སྒོ་ནས་འབྱུང་བྱ་ཡི་ཉོན་མོངས་མང་བའི་སྒོ་ནས་འབྱུང་བྱ་ཡི་ལྟུང་བ་དེ་འབྲིང་ཡིན། བྱེད་པའི་སྒོ་འབྲིང་ཡིན། ད་བག་མེད་པ་དང་ཟེར་རེད། བག་མེད་པ་དང་མི་ཤེས་པའི་སྒོ་ནས་བྱེད་པའི་ལྟུང་བ་དེ་ད་ཆུང་ངུ་ཡིན་ཟེར། ཆུང་ངུ། བྱེད་པའི་སྒོ་ནས། འོ་བྱེད་པའི་སྒོ་ནས་ཅི་ཡང་དེ་གསུང་ངོ་ཤར། རེད་བ། ལྟུང་བའི་སྒོ་བཞི་འདུག་བ། ལྟུང་བའི་སྒོ་བཞི། འོ་མ་གུས་པའི་ལྟུང་བ་འབྱུང་སྒོ་དེའི་སྒོ་ནས་གཙོ་བོ་དེའི་སྒོ་ནས་བྱུང་བྱ་ཡི་ལྟུང་བ་དེ་ལ་སྐྱེ་བ་བྱེད། འོ་ཉོན་མོངས་མང་བའི་སྒོ་ནས་ད་ཁོ་རང་གི་དཔེར་ན་བསམ་བཤམས་འདྲ་མ་རེད་བ། གཙོ་བོ་ད་ཉོན་མོངས་ཀྱི་དབང་གིས་ད་རང་དབང་མེད་པ་ཡིན་ཙང་འོ་ཉོན་མོངས་མང་བའི་སྒོ་ནས་ཅིག་བྱེད་པ་དེ་འབྲིང་བྱེད། ད་མི་ཤེས་པ་དང་བག་མེད་པའི་སྒོ་ནས། མི་ཤེས་པ་དང་བག་མེད་པའི་དབང་ནས་བྱུང་བའི་ལྟུང་བ་དེ་ལ་ཐ་མ། ཐ་མ་ཟེར་བ་ཆུང་ངུ། འོ་དེ་འདྲ་ཟིན་ཏོ། ངོ་བོ་ཉིད་བྱེད་པ། ད་གཞིའི་སྒོ་ནས་སྐྱེ་ཡག་ག་རེ་ཟེར་ན། གཞིའི་སྒོ་ནས་སྐྱེ་ཡག་དཔེར་ན། མི་བསད་པ་དང་། མི་མ་ཡིན་བསད་པ་དང་དུད་འགྲོ་བསད་པ་གསུམ་ལྟ་བུར་མཚོན་གྱི་ཡིན་ན་མི་བསད་པའི་ལྟུང་བ་དེ་གཞིའི་སྒོ་ནས་སྐྱེ་བ་བྱེད། མི་མ་གཞིའི་སྒོ་སྐྱེ་དེ་ག་རེ་ཟེར་ཕམ་པ་སྐྱེ་གི་ཡོད་རེད་བ། མི་མ་ཡིན་བསད་པ་དེ་འབྲིང་རེད། ག་རེ་ཟེར་ན་དེ་རྐྱེན་བསད་ན་སྦོམ་པོ་སྐྱེ་གི་ཡོད། སྦོམ་པོ། ཕམ་པའི་ཆར་གཏོགས་ཀྱི་སྦོམ་པོ་ཅིག་སྐྱེ་གི་ཡོད་རེད། དུད་འགྲོ་བསད་ན་དུད་འགྲོ་བསད་པའི་ལྟུང་བྱེད་རེད། ལྟུང་བ་དེ་ཆུང་བ་ཡོད་རེད། འོ་ད་དེ་ལྟ་བུ་དེ་ནི་གཞིའི་སྒོ་ནས་སྐྱེ་བ་ཡིན། གཞི། ལྟུང་བ་སྐྱེ་སའི་ཡུལ་གྱི་དབང་གིས། འོ་ཅི་ཡང་གསུམ་བྱས། ད་བསམ་པའི་དབང་གིས་སྐྱེ་བ་དེ་ད་བསམ་པ་དཔེར་ན་ང་ཚོ་ཁོང་ཁྲོ་འདྲ་བོ་ཡིན་ན་ཁོང་ཁྲོ་ཤུགས་དྲག་པོས་བྱས་པ་སྐྱེ་བ། འོ་ད་ཁོང་ཁྲོ་འབྲིང་ཙམ་གྱིས་སྐྱེ་བ་དེ་ལྟུང་བ་འབྲིང་། ད་ཁོང་ཁྲོ་ཆུང་ངུ་གིས་ཀུན་ནས་བསླང་བ་དེ་ཆུང་ངུ་ཟེར་བ་དེ་འདྲ་བཞག་རེད། བསམ་པའི་དབང་གིས་སྐྱེ་བ་དེ། ལ། མི་མ་ཡིན་ཟེར་རྒྱུ་ཡོད་དེ། དེ་ག་ས་དེ་ག་ས། ང་ཚོ་ང་ཏིང་ངེ་འཛིན་འདྲ་དེ་འདྲ་གི་སྒོམ་ལྟ་བུ་ཟེར་རྒྱུ་ཡོད་རེད་བ། ཏིང་ངེ་འཛིན་དེ་འདྲའི་སྒོམ་ནས་ད་དཔེ་ཐུགས་བསམ་བཞེས་རོགས་ད་དེ་འདྲའི་སྒོམ་ཟེར་ཡ་ཡོད་རེད་བ། ད་ང་ཚོ་སྔགས་རབ་ཅིག་དེ་འདྲ་ཅན་གྱི་སྒོ་རིགས་ད་དེ་ཚོ་བཤད་ཡོད་མ་རེད། གཞན་དེ་དེ་ཚོ་བཤད་ཡོད་ན་དེ་ལས་ནས་ཡོད་ཟེར་བ་དེ་མི་མ་ཡིན་གོ། མི་མ་ཡིན། མི་མ་ཡིན་ཟེར་ན་བོང་བུ་ཡིན་ཟེར། ཏིང་ངེ་འཛིན་སྒོམ་ནས་དེ་འདྲ་དེ་བྱ་ཡོད་ས་རེད། མཐུ་འདྲ་པོ་དེ་འདྲ་ཡོད་ས་རེད། ད་ག་རེ་སོང་། ད་ཚོགས་ཀྱི་སྒོ་ནས་སྐྱེ་ཟེར་རེད་བ། ཚོགས་ཀྱི་སྒོ་ནས་སྐྱེ་དེ་དེ་ཡིན་ཟེར་འདུག་དཔེར་ན་ལྟུང་བ་གཅིག་དང་གཉིས་བྱུང་བ་དེ་ཡང་བ་ཡང་བ་བྱས་ཡང་དེ་རེད་བ། ལྟུང་བ་གཅིག་ཙམ་གཉིས་ཙམ་དེ་འདྲ་བྱུང་ན་ཡང་བ་བྱས། ད་གཉིས་ཕན་ཆད་ནས་སོ་སོའི་ལྟུང་བ་གྲངས་ཀ་ཐེབས་ཚོད་བརྗོད་རེད་བ། འོ་དེ་འབྲིང་བྱས། ད་ལྟུང་བ་གྲངས་མེད་དེ་དེ་ནི་འོ་ཚོགས་ཀྱི་ངར་སྐྱེ་བ་ཡིན། འོ་ཅི་ཡང་སྐྱེ་བ་དེར་བཞག་འདུག་འོ་ཚོགས་ཀྱི་སྒོ་ནས་ཅི་ཡང་སྐྱེ་ཚུལ་ལྔ། ད་འདི་འདིའི་བསྡུ་བ་ཅན་དེ་གར་འཕྲོས་མི་འདྲ། ཚུལ་ཁྲིམས་དང་དེ་ཚོ་ལ་མི་འདུག་འདི་འདུལ་བའི་སྡེ་སྣོད་སྐབས་སུ་འདུལ་བའི་སྡེ་སྣོད་ཀྱི་ཁྱད་ཆོས་བརྒྱད་ཟེར་གྱི་འདུག་འདི། ངོ་བོ་རྒྱུ་དང་ལྡང་འབྱུང་གང་བྱ་བ། ལྔ་བཅས་རབ་དབྱེ་རྣམ་པར་ངེས་པའི་དོན། འདུལ་བའི་སྡེ་སྣོད་ཁྱད་ཆོས་བརྒྱད་ཡིན་ནོ་ཟེར་གྱི་འདུག་ད་ཡིན་གྱི་དེ་སྲིང་འདྲ། ད་འདི་འདུལ་བའི་སྡེ་སྣོད་ནང་ག་ལ་བཤད་ཡ་འགྲོ་དེ་ག་རེ་ག་རེ་བཤད་ཀྱི་ཡོད་རེད་ཟེར་ན། ཨ་རེད། ལྟུང་བ་དེ་ཚོ་གི་ངོ་བོ་ཅིག་ཨ་རེད། ཉེ་བ། ད་ལྟུང་བ་དེ་ཚོའི་ངོ་བོ་ཅིག་ད་ལྟུང་བ་འབྱུང་ཡག་གི། ལྟུང་བ་སྐྱེ་ཡག་གི་རྒྱུ། ཨ་རེད་རྒྱུ། ལྟུང་བ་སྐྱེ་ཡག་གི་རྒྱུ་ཡན་ལག་འོ་ཡན་ལག་དེ་ཚོ་ག་འདྲ་ག་འདྲ་ཡོད་མེད་དང་། དེ་ནས་ལྡང་ཟེར་ཏེ། ལྟུང་བ་ལས་ལྡང་ཟེར་དུས་ད་ང་ཚོ་བཤགས་པ་དང་དེ་ནི་ཆད་ལས་བརྒལ་ནས་ཡང་ལྟུང་བ་ལས་ལྡང་ཟེར་དུས་ད་ལྟུང་བ་དག་པ། ཨོ་དེ་འདྲའི་དག་པའི་ཐབས་བྱས། རེད་བ། ལྟུང་བའི་དག་པ་དེ་ལ་ནི་ལྟུང་བ་ལས་ལྡང་བ་ཟེར་གྱི་འདུག་ཨ་རེད། ཆད་པའི་ལས་ཀྱིས་མ་ཡིན། ག་ས་ཆད་པའི་ལས་ཀྱིས་ལྟུང་བ་ལས་མི་ལྡང་གི། བསམ་པའི་སྟོབས་ཀྱིས་ལྟུང་བ་ལས་ལྡང་བ་ཡིན་ཟེར་གྱི་འདུག་ཨ། ད་ལྟ་ཆད་ལས་ཙམ་གྱིས་འདག་མ་ལྟུང་བ་དག་པའི་ཐབས་གཙོ་བོ་དེ་ག་ད་གཉེན་པོ་སྟོབས་བཞི་དེ་ཚོ་རེད་ཟེར་འདུག་ཨ། འོ་དེ་ཚོ་གིས་ལྟུང་བ་ལས་ལྡང་ཟེར་ཏེ་ག་ད་ལྟུང་བ་ལས་དག་པ། འོ་དེ་བྱས། ད་འབྱུང་བ་ཟེར་ཏེ་ད་ཁོ་རྒྱུད་ལ་ད་ལྟུང་བ་འབྱུང་ཚུལ་བྱས། དེ་ནི་གང་འཆལ་བ་ཟེར་ཏེ་ནི། འདི་གང་འཆལ་བ་ཟེར་ཏེ་འཆལ་བ་ད་ཨ་ཡིན་མིན་གང་འཆལ་བ་མི་རེད་བ་ཟེར་ཏེ། ད་ག་ད་བཅས་པ་ག་འདྲ་ག་འདྲ་མཛད་ཡོད་མེད་རེད་བ། བསླབ་པ། བསླབ་པའི་ཁྲིམས་ག་འདྲ་ག་འདྲ་བཅའ་ཡོད་མེད་ཨ་རེད། དེ་ཚོའི་བྱས། དེ་ནི་སྔ་བཅས་ཨ་རེད། སངས་རྒྱས་སྔ་བཅས་ག་རེ་ཡོད་མེད་ནི། དེ་ནི་ལྟུང་བ་སྡེ་ལྔ་ལ་སོགས་པའི་རབ་དབྱེ། དེ་ནི་ད་དེ་ཚོ་གི་ག་ཟེར་བ། འོ་ལགས་སོ། རྣམ་པ་ངེས་པའི་ཐབས་འོ་ཟེར་ཏེ་ད་དེ་ཚོ་ག་ཟེར་ན། ད་ལྟུང་བ་དེ་ཚོ་གི་དེ་མི་འདྲ་ང་ཚོ་ལྟུང་བ་དེ་ཚོ་སྲུང་ཐབས་ཡན་ལག་ལྔ་ལ་སོགས་པ་འོ་དེ་འདྲ་གི་ཐབས་ཀྱིས་ད་དེ་ཚོ་གང་ག་དེ་ག་བ་བསྟེན་དགོས་ཟེར་འདུལ་བའི་སྡེ་སྣོད་བསྟེན་ཡོད་རེད་བ། འོ་ད་དེ་འདྲ་བསྟེན་པ་ཡིན་ཙང་འདུལ་བའི་སྡེ་སྣོད་དེ་ལ་ད་གང་དེ་ཁྱད་ཆོས་འདྲ་བརྒྱད་ཡོད་ཟེར་མི་འདྲ། འདི་སོར་ཊིག་དང་དེ་ཚོ་ནང་ད་འདི་དེ་མི་འདུག་སྟེ། ངོ་བོ་རྒྱུ་ལྡང་འབྱུང་གང་འཆལ་བ། སྔ་བཅས་རབ་དབྱེ་རྣམ་པ་ངེས་པའི་ཐབས་ཟེར་བརྒྱད་ཨ་འདྲ། འོ་དེ་ད་འདུལ་བའི་སྡེ་སྣོད་ཁྱད་ཆོས་བརྒྱད་ཡིན་ནོ། དེ་འདི་ཐུ་བ་ཅིག་དེ་ག་ཚོད་འཕྲོས་འོང་ར་མ་གཏོགས་ད་ད་ཅི་ང་ཚོའི་དེ་གི་ཁོངས་གཏོགས་ཅིག་རེད་མ་སོང་བ་དེ། ག་བ་ནི། འབྱུང་ཟེར་བས། འབྱུང་ཟེར་བྱས་ཙང་ད་ལྟུང་བ་འབྱུང་ཚུལ་ཡོད་རེད། ལྟུང་བ་འབྱུང་ཚུལ། བཅུ་པོ་དེ་ལྟུང་བ་ལྡང་ཚུལ་བཤད་སོང་། ལྡང་ཟེར་ལྟུང་བ་དག་ཚུལ་བཤད་སོང་། བཅུ་པོ་དེ་འབྱུང་ཟེར་ལྟུང་བ་རང་རྒྱུད་ལྟུང་བ་ད་སྐྱེ་ཚུལ། འཆལ་བ་ཟེར་ད་སངས་རྒྱས་ཀྱི་བྱ་བ་ག་རེ་ཡིན་ན་འདི་ཡིན་ན་ཕམ་པའི་བཅས་པ་ད་ང་ཚོ་ཁྲིམས་བཅའ་བ་ཐིག་མ་འགྲོ། གཞི་འདི་འདྲ་བྱས་ན་ནི་ཕམ་པའི་ཡིན། འདི་འདྲ་བྱས་ན་ནི་ལྷག་མ་ཡིན། འདི་འདྲ་བྱས་ན་ལྟུང་བྱེད་ཡིན་ཟེར་ནས་ལྟུང་བ་སྡེ་ལྔ་སོ་སོ་རང་རང་གི་བཀའ་དང་འདི་འདི་ཡིན་ཟེར་ནས་ཁྲིམས་འདྲ་བཅའ་ཡོད་རེད། དེ་ཟེར་མ་འགྲོ། དེ་ནི་སྔ་བཅས། སྔ་བཅས་ནི་སངས་རྒྱས་བཅས་པ་དེར་སྔ་བཅས་དང་དེ་འདྲ་ཡོད་རེད་བ། སྔ་བཅས་དང་ཕྱི་བཅས། རབ་དབྱེ་ཟེར་ད་སྡེ་ལྔ་ལ་སོགས་པ་དེ་འདྲ་གི་ལྟུང་བ་སོ་སོ་གི་དེ་མ་འགྲོ་ང་ཚོ། ལྟུང་བའི་ངོ་དེ་དེ་ཟེར་མ་འགྲོ། རྣམ་པ་ངེས་པའི་ཐབས་འོ་ཟེར་དུས་ད་དེ་ཚོ་སྲུང་ཐབས་ཀྱི་ཨ་རེད། ལྟུང་བ་དེ་ཚོ་སྲུང་ཐབས་ཀྱི་ལྔ་བཞག་སོང་། ཕྱིའི་རྐྱེན། ཕྱིའི་རྐྱེན་དགེ་བའི་བཤེས་གཉེན་བསྟེན་ཚུལ་སྲུང་ཚུལ། ནང་གི་རྐྱེན་བསམ་པ་ཕུན་ཚོགས་བསྟེན་ཚུལ་སྲུང་ཚུལ། མི་མཐུན་ཕྱོགས་ངོ་ཤེས་པའི་སྒོ་ནས་སྲུང་ཚུལ། བསླབ་པ་ཡོངས་སུ་སྦྱོང་བའི་སྒོ་ནས་སྲུང་ཚུལ། བདེ་བར་གནས་པའི་རྐྱེན་བསྟེན་པའི་སྒོ་ནས་སྲུང་ཚུལ་ཟེར་འགྲོ་བ་ད། འོ་དེ་འདྲ་གི་ཁྱད་ཆོས་དེ་ཚོ་ད་འདུལ་བའི་སྡེ་སྣོད་ནང་བཤད་པ་ཡིན་ཙང་ནི་འདུལ་བའི་སྡེ་སྣོད་ཁྱད་ཆོས་བརྒྱད་ཡིན་ནོ་ཟེར་མི་འགྲོ། ད་ངེས་པར་འབྱུང་བའི་ཚུལ་ལ་དྲུག་ཡོད་དེ་ཟེར། འདི་ད་ལྟ་དེ་ལས་འཕྲོས་འོང་མི་འདྲ། ད་ལྟ་ལྟུང་བ་ལས་ལྡང་ཚུལ། ལྟུང་བ་ལས་ལྡང་ཚུལ་དེ་ལས་འཕྲོས་འོང་ཟེར། ལྟུང་བ་ལྡང་ཟེར་ལྟུང་བ་ལས་དག་པ་ཟེར་སོང་། ད་འདི་ལྟུང་བ་དག་ཐབས། ལྟུང་བ་དག་པའི་ཐབས་དེ་ལ་ད་ག་ས་འདི། འདི་ལྟུང་བ་གི་དག་རྒྱུ་ཟེར་བ་དང་ལྟུང་བ་དག་རྒྱུ་འདི་གང་ག་དང་མཚན་ཉིད་པ་མ་རེད་དེ། ཡིན་ན་ཡང་ལྟུང་བ་གི་དག་རྒྱུ་དངོས་བཏགས་མ་ཕྱེ་གི་དབང་དུ་བྱས་ནས་བ་ད་ཚང་མ་དེ་ཤེས་དགོས་རེད་དེ། ངེས་པར་འབྱུང་བའི་ཚུལ་ལ་དྲུག་ཡོད་དེ། ལྟུང་བ་གི་དག་རྒྱུ་དེ་ལ་ད་དངོས་བཏགས་མ་ཕྱེ་གི་དབང་དུ་བྱས་ན་དྲུག་ཡོད་ཟེར་བ། དྲུག་ཡོད་དེ། བཤགས་སྟོབས་ཟེར་ན། བཤགས་པ་བྱས་པའི་སྟོབས་ཀྱིས་ཨ་རེ། བཤགས་པ་བྱས་པའི་སྟོབས་ཀྱིས་ད་ལྟུང་བ་གཅིག་དག་གི་ཡོད་རེད་བ། བཤགས་སྟོབས་ཀྱིས། དེ་ནས་ཆད་ལས་ཨ་རེ། ད་ལྟུང་བ་བྱུང་སོང་ན་ནི་སྤོང་དགུ་ཡོངས་བཟུང་ལ་སོགས་པའི་ཆད་ལས་བརྒལ་ནས། དེ་ནི་ལྟུང་བ་དག་ཐབས་ཅིག་ཡོད་རེད་བ། ཆད་ལས། ཨེ་ནི་མཚན་བསྒྱུར། དགེ་སློང་ཕ་མ་ཕར་ཚུར་མཚན་བསྒྱུར་རེད་དེ། དཔེར་ན་དགེ་སློང་མ་མཚན་བསྒྱུར་ཟེར་ན་དགེ་སློང་མ་ཡི་ཐུན་མོང་མ་ཡིན་པའི་ལྟུང་བ་དེ་ཚོ་མེད་པ་རེད་འགྲོ་གི་ཨ་རེད། འོ་དེ་ཚོ་ཡང་ལྟུང་བ་དག་རྒྱུ་མཚན་ཉིད་པ་མ་ཡིན་ཟེར། དཔེར་ན་མ་ཡི་ཐུན་མོང་མ་ཡིན་པའི་ཕམ་པ་འདྲ་བོ། མ་ཡི་ཐུན་མོང་མ་ཡིན་ལྷག་མ་འདྲ་བོ་ལྟུང་བ་དེ་འདྲ་ཡོད་རེད་བ། འོ་དེ་འདྲའི་ལྟུང་བ་ཁུར་ཚང་གི་མ་དེ་ཕར་མཚན་བསྒྱུར་ཟེར་ན་མ་ཡི་ཐུན་མོང་མ་ཡིན་པའི་ལྟུང་བ་དེ་མེད་པ་རེད་འགྲོ་རེད་བ། འོ་དེ་རེད་འགྲོ་ཙང་མཚན་བསྒྱུར་བ་དེ་ལྟུང་བའི་དག་རྒྱུ་བཤད་པ་རེད། དག་རྒྱུ་མཚན་ཉིད་པ་མ་ཡིན་ཟེར་བ་རེད། དག་རྒྱུ་མཚན་ཉིད་པ་མ་ཡིན་པ་དང་ཡང་བསྐྱར་དགེ་སློང་མ་ཕ་དེ་མར་ཕར་མཚན་བསྒྱུར་ན་ཡང་བསྐྱར་སྔར་གྱི་ལྟུང་བ་ཚོ་རང་འཇགས་ལྷན་འོང་རེད། དངོས་གནས་དག་ཡོད་ན་ཡོང་གི་མ་རེད་བ། འོ་དེ་མཚན་བསྒྱུར་བྱེད་ད། དེ་ནས་ཆོས་སྡོམ་དོ་ཟེར་ཏེ་ཆོས་ཀྱི་སྡོམ་བཞི། ཆོས་ཀྱི་སྡོམ་བཞི་རྟོགས་པ་དེ། འོ་དེ་ལྟུང་བ་དག་ཐབས་ཅིག་ཡིན། རེད་བ། ནི་སྟོང་པ་ནམ་རྒྱུན་སྟོང་ཉིད་རྟོགས་ཡ་དེ་ད་ལྟུང་བ་དག་ཐབས་ཡོད་ན་མེད་ན་རེད་ཟེར་གི་འདུག་བ། ལྔ་རེད། བཤགས་སྟོབས། ཆད་ལས། མཚན་བསྒྱུར། ཆོས་སྡོམ་དོ། ཞེས་རེ་སོང་ཆོས་སྡོམ་བཞི། ཟླ་གོས་ལ་ལྟོས་ཟེར་ད་ཟླ་གོས་ལ་ལྟོས་ཟེར་ན། ཟླ་གོས་ལ་ལྟོས་ཟེར་ད་ལྟུང་བ་དག་ཐབས། ད་ག་རེ་ན་ད་ནི། ད་ག་ལྟུང་བ་དག་ཐབས་ལ་བརྟེན་ཟེར་ཡོད་ན་ལྟུང་བ་དག་ཐབས་ཀྱི་ད་ག་རེ་ཟེར་བ་ད་ལྟུང་བ་དག་ཐབས་ཐམས་ཅད་ཆེད་ལས་དེ་ཚོ་འགྲོ་ཚར་ཚར་བ། ད་དེ་ག་རེ་ཡིན་ཡག་པོ་ཅིག་གོ་མ་སོང་ད། ད་དེ་གོ་མ་སོང་། དེ་ནས་བག་ཡངས་གནང་བ་དེ་ཅི་རེད། བག་ཡངས་གནང་བ་དེ་ལྟུང་བའི་དག་རྒྱུ། ལྟུང་བ་མི་འདུག་ཨ། བག་ཡངས་ཟེར་ལྟུང་བ་མེད་པ་ཅིག་བཅོས་ཡིན་ན་ཅིག་གནང་བ་ཡོད་རེད་བ། རེད་བ། གལ་སྲིད་ང་ཚོ་སྲ་བརྐྱང་ཟེར་དེར་ཡོད་ཟིན་པ་ཆོས་གོས་འབྲལ་ལྟུང་འདྲ་པོ་དེ་ཚོ། དགེ་སློང་དེ་ཚོ་སུ་སུ་སུ་འགྲོ་བཞིན་ཆོས་གོས་འབྲལ་ལྟུང་ཕོག་གི་ཡོད་མ་རེད་ཟེར་གང་གི་ཆོས་གོས་བྱིན་རླབས་ཕ་གི་ཅིག་རྒྱབ་ཤོར་རེད་ཟེར། དེ་ག་ཚོད་ལ་ཡང་ཡང་ཟ་བའི་ལྟུང་བྱེད་འདྲ་པོ་དང་། ཕྱི་དྲོ་ཁ་ཟས་ཟ་བ་ཡིན་ན་ཅིག་ཟ་བ་དེ་འདྲ་གི། ད་ག་འདྲ་ལྟུང་བ་བཅུ་ལ་དམིགས་བསལ་ཡོད་རེད་བ། དེ་ད་དེར་ལྟུང་བ་མེད་པ་ཡིན་ཙང་དག་ཐབས་སུ་བཤད་པ་རེད་ད། ཨ་རེད། ད་ཟླ་གོས་དེ་ཧ་གོ་མ་སོང་། ཟླ་གོས་ལ་དེ་བག་ཡངས་གནང་བའོ་ཟེར། དྲུག་རེད་སོང་ད། ཡ། ད་འདི་ནས་མ་དེ་བཤད་པ་རེད་ད་ང་ཚོ། ལགས་སོ། ད་འདི་ཡང་དེ་བཤད་པ་རེད། གཞུང་ཤེས་ཁྱབ་འཇུག་གཉིས་དང་ལྟུང་ཤེས་བཞི་མ་གཏོགས་དང་པོ་གཅིག་དེ་ཁྱད་པར་ཅན་ཡིན་ད། ལྔ་པ་ཁྱད་པར་ཅན་དེ་ཁྱད་པར་ཅན་ཡིན་མིན་རྩིས་ཞེས་སྦྱོར་བ་འདི་ག་ཚོད་ལ། ཨ་རེད། ལྔ་པ་ཁྱད་པར་ཅན་ཡིན་དེ་ཁྱད་པར་ཅན་ཡིན་མིན་དོན། གང་ཟག་ཁྱད་པར་ཅན་དེ་ཁྱད་པར་ཅན་ཡིན་མིན་དོན། ཨ་ནི་ག་ཚོད་ཡན་ལག་ཡན་ལག་རང་དབང་ཅན་དང་རང་དབང་ཅན་ཡིན་མིན་དོན་ཟེར་ད་དེ་འདྲ་ཡོད་རེད་བ། ད་འདི་ན་གང་ཟག་འདི་དེ་བཞིན་འདི་ན་ད་བཤད་ཡོད་མ་རེད། སྤྱིར་བཏང་ནི་ང་ཚོ་གང་ཟག་འདི་སྐབས་ནས་བཤད་པའི་གང་ཟག་རང་དབང་ཅན་དང་རང་དབང་ཅན་ཡིན་མིན་གྱི་དོན་དེ་ག་རེ་ཟེར་ན། ད་གང་ལྟར་རང་ཉིད་གནས་ཀྱི་བླ་མ་ལ་བརྟེན་མི་དགོས་པར་བསྡད་ཆོག་མཁན་དེ་ལ་གང་ཟག་རང་དབང་ཅན་ཟེར་གྱི་ཡོད་རེད། ཨ་རེད། རེད་བ། གང་ལྟར་རང་ཉིད་གནས་མེད་དེ་བསྡད་ཆོག་པ། ནི་གནས་ཀྱི་བླ་མ་ལ་བརྟེན་མི་དགོས་པ། གཞན་གྱིས་ཁེངས་སོགས་བྱས་ཆོག་པ། འོ་ད་དེ་འདྲ་གི་ཡོན་ཏན་ཅིག་ལྡན་སོང་ན་འོ་དེ་ལ་གང་ཟག་རང་དབང་ཅན་ཟེར་གྱི་ཡོད་རེད། དེ་མ་ཡིན་པ་བྱས་ནས་ད་ཐམས་ཅད་གནས་ཀྱི་བླ་མ་བསྟེན་དགོས་མཁན་ཅན་འདུག་འོ་དེ་ལ་གང་ཟག་རང་དབང་ཅན་མ་ཡིན་པ་ཟེར་གྱི་ཡོད་རེད། ད་ད་ལྟ་ཨ་ནི་དང་པོ་དེ་འདི་མི་འདྲ། ལྔ་པ་ཁྱད་པར་ཅན་མི་ཤེས་དོ། ལྔ་པ་ཁྱད་པར་ཅན་ཡིན་མིན་ཟེར་གྱི་དེ་ལྔ་པ་ཁྱད་པར་ཅན་གྱི་དོན་དེ་ལ་ཚུལ་ཁྲིམས་དང་རིགས་འབྲིང་གཉིས་བཞག་སྟངས་འདྲ་གི་ཡོད་མ་རེད། རེད་བ། རིགས་འབྲིང་གི་སོང་ན་ལྔ་པ་ཁྱད་པར་ཅན་ཡིན་མིན་དེ་ག་རེ་བརྩི་གི་རེད་ཟེར་ན་རེད་བ། འདུལ་བ་བཤད་པའི་ཡོན་ཏན་དེ་ཁོ་ཚོ་གི་ལྔ་དྲུག་གང་གའི་ནང་ལ་ཡོད་པ་བྱས་རེད་བ། ལྔ་དྲུག་དེའི་ཡན་ལག་གི་ནང་ལ་ཡང་འདུལ་བ་བཤད་པའི་ཡོན་ཏན་ཡོད་པའི་སྟེང་དུ་སྡེ་སྣོད་གཞན་གཉིས་པོ་གང་རུང་ཞིག་ཤེས་པའི་ཡོན་ཏན་ཅིག་འདུག་ན་ལྔ་པ་དེ་ལྔ་པ་ཁྱད་པར་ཅན་ཡིན། ཨ་རེད། དེ་མ་ཡིན་པ་དེ་ནི་ད་ལྔ་དྲུག་དེའི་ཡན་ལག་གི་ནང་ལ་ཡང་འདུལ་བ་བཤད་པའི་ཡོན་ཏན་མ་གཏོགས་གཞན་བསྟན་མི་འདུག་ན། འོ་དེ་ལ་དེ་ནི་ལྔ་པ་ཁྱད་པར་ཅན་མ་ཡིན་པ་ཟེར་གྱི་རེད། འོ་ད། དེ་ད་རིགས་འབྲིང་གི། རིགས་འབྲིང་སོང་ད་བྱས་ན། ཨ་རེད། ལྔ་དྲུག་དེ་གི་ཡོན་ཏན་ལྔ་ལྔར་ལྔར་ཡོད་རེད་བ། འོ་ཡོན་ཏན་ལྔ་པོ་དེའི་ནང་ལ་ཡང་འདུལ་བ་བཤད་པའི་ཡོན་ཏན་གྱི་སྟེང་དུ་འོ་འདུལ་བ་སྡེ་སྣོད་གཞན་གཉིས་པོ་གང་ཡང་རུང་ཞིག་ཨ་རེད། སྡེ་སྣོད་གཞན་གཉིས་པོ་གང་ཡང་རུང་ཞིག་བཤད་པའི་ཡོན་ཏན་དེ་ལྡན་སོང་ན་ལྔ་པ་ཁྱད་པར་ཅན་ཡིན། དེ་མེད་པ་ཅན་འདུལ་བ་རྐྱང་པ་བཤད་པའི་ཡོན་ཏན་མ་གཏོགས་མི་འདུག་ན་འོ་དེ་ལྔ་པ་ཁྱད་པར་ཅན་མ་ཡིན་པ་ཟེར་བྱས། འོ་དེ། གཅིག་པུ། རིགས་འབྲིང་སོང་ད་བྱས། ཚུལ་ཁྲིམས་ཀྱི་སོང་ན། ལྔ་པ་ཁྱད་པར་ཅན་ཡིན་མིན་དེ་ལ། འདུལ་བ་བཤད་པའི་ཨ་རེ་འདུལ་བ་བཤད་པའི་སྟེང་དུ། སྡེ་སྣོད་གཞན་གཉིས་བཤད་པའི་ཡོན་ཏན་དང་ལྡན་པའམ། ཡང་མིན་ན་ཁྱད་པར་དུ་འཕགས་པའི་འཕགས་ཆོས་ཡར་ལྡན་དུ་ལྡན་པ་དེ། ལྔ་པ་ཁྱད་པར་ཅན་དོན་བཞག་རེད། ཨ་ཀ་ཨ་རེ། འདུལ་བ་བཤད་པའི་ཡོན་ཏན་གྱི་སྟེང་དུ། སྡེ་སྣོད་གཞན་གཉིས་བཤད་པའི་ཡོན་ཏན་དང་ལྡན་པ་ངེས་པ་དེ་ལྡན་དགོས་ཀྱི་ཡོད་མ་རེད། རིགས་འབྲིང་ཟེར་ན་ཅི་སྟེ་སྡེ་སྣོད་གཞན་གཉིས་པོ་གང་རུང་བཤད་པའི་ཡོན་ཏན་ངེས་པ་ལྡན་དགོས་འདུག་ཨོ་ཡ། སྡེ་སྣོད་གཞན་གཉིས་བཤད་པའི་ཡོན་ཏན་དང་ལྡན་པའམ། ཡང་མིན་ན་ཁྱད་པར་དུ་འཕགས་པའི་འཕགས་ཆོས་ཡར་ལྡན་དུ་ལྡན་པ་དེ། ལྔ་པ་ཁྱད་པར་ཅན། ཨ་རེ། ཧ་གོ་སོང་། འདུལ་བ་བཤད་པའི་སྟེང་དུ། འདུལ་བ་བཤད་པའི་སྟེང་དུ་སྡེ་སྣོད་གཞན་གཉིས་བཤད་པའམ། འཕགས་ཆོས་ཐོབ་པ་ལ་སོགས་པའི་ཡོན་ཏན་ཡར་ལྡན་དུ་ལྡན་པ་དེ། ལྔ་པ་ཁྱད་པར་ཅན། ད་དེ་མ་ཡིན་པའི་ལྔ་པ་དེ་ནི་ལྔ་པ་ཁྱད་པར་ཅན་མ་ཡིན་པ། དེ་ཟེར་ན་ད་རིགས་འབྲིང་གི་རྟགས་ཟེར་ན་རིགས་འབྲིང་གི་རྟགས་ཟེར་ན་ད་དེ་མ་རིགས་འབྲིང་ཟེར་ན་ལྔ་པ་ཁྱད་པར་ཅན་དེ་དེ་ནི་17་ཡོད་ད། 17། རེད་བ། རིགས་འབྲིང་ཟེར་ན་ལྔ་པ་ཁྱད་པར་ཅན་དེ་ལ་17། ཁྱད་པར་ཅན་མ་ཡིན་པ་དེ་ལ་བཞི། ཨ་རེ། ད་ཅི་འདུལ་བ་འབའ་ཞིག་བཤད་པའི་ལྔ་པ་བཞི་ཨ་འདུག་རེད་བ། འདུལ་བ་འབའ་ཞིག་བཤད་པའི་ལྔ་པ་དེ། འདུལ་བ་འབའ་ཞིག་བཤད་པའི་ལྔ་པ་དེ་འདུལ་བ་བཞི་འདུལ་བ་འོ་དེ་ལྔ་པ་ཁྱད་པར་ཅན་མ་ཡིན་པ་དེ། དེ་མ་ཡིན་པའི་ལྔ་པ་17་དེ་ལྔ་པ་ཁྱད་པར་ཅན་ཡིན་བྱས། ཁོ་ཁྱད་པར་ཅན་ཡིན་སྟངས་ག་རེ་ཟེར་ན་འདུལ་བ་བཤད་པའི་སྟེང་དུ་སྡེ་སྣོད་གཞན་གཉིས་པའི་ཡོན་ཏན་ཡར་ལྡན་དུ་ཡོད་རེད་བ། གཞན་དག་ཨ་ལས་གཞན་བཤད་དགོས་ན་དང་པོ་དང་པོ་ལྟུང་བཤད་ཀྱི་ལྔ་པ་དེ་རིགས་འབྲིང་ཟེར་ན་སྡེ་སྣོད་གཉིས་བཤད་ཡིན་གསུངས་སོང་ཨ། ཨ་རེ། རི་ཆུ་ལེན་པའི་ལྔ་པ་དེ་ཟེར་ཏེ། ལས་རྒྱུད་རློམ་པའི་ལྔ་པ་དེ། སྡེ་སྣོད་གཉིས་ཤེས་ཡིན་གསུངས་སོང་ཨ། འོ་སྡེ་སྣོད་གཉིས་ཤེས་ཡིན་གསུངས་ཙང་ནི་འདུལ་བ་ཤེས་པའི་ཡོན་ཏན་སྟེང་དུ་ཤེས། སྡེ་སྣོད་གཞན་གཉིས་གང་རུང་ཤེས་པའི་ཡོན་ཏན་ཡོད་རེད། འོ་ད་དེ་ལས་གཞན་པའི་གང་ག་དེ་ནི་འདུལ་བ་འབའ་ཞིག་ཤེས་པའི་ལྔ་པ་དེ་ཕར་ཕུད་པས་ནི་གཞན་དག་གང་ག་ནི་སྡེ་སྣོད་གསུམ་ཤེས་ཡིན་ཟེར་སོང་ཨ། རེད་བ། སྡེ་སྣོད་གསུམ་ཤེས་ནང་ལ་ཚིག་ཤེས་ལྔ་དང་དོན་ཤེས་11བྱས་ནས་བཞག་སོང་ཨ། འོ་དེ་ཡིན་ཙང་ལྔ་པ་ཁྱད་པར་ཅན་17དེ་རེད་ད། ད་ཚུལ་ཁྲིམས་ཀྱི་ཟེར་ན་ལྔ་པ་ཁྱད་པར་ཅན་དེ་ལ་19ཡོད་ཟེར་བ་19། ཨ་རེ། ཚུལ་ཁྲིམས་ཟེར་ན། ཚུལ་ཁྲིམས་ཟེར་ན་ལྔ་པ་ཁྱད་པར་ཅན་དེ་ལ་19། ཁྱད་པར་ཅན་མ་ཡིན་པ་དེ་ལ་གཉིས། གཉིས་བཞག་གཉིས། ད་ཚུལ་ཁྲིམས་དང་རིགས་འགྲེ་གཉིས་ཀྱི་དེ་ནི། ད་གང་ལྟར་མི་མཐུན་ཡག་གི་ལྔ་པ་གཉིས་ཡོང་དགོས་རེད་བ། དེ་གཉིས་ཡོང་དགོས་རེད་བ། ཨ་རེ། ད་ཅི་རིགས་འགྲེ་གི་ལྔ་པ་ཁྱད་པར་ཅན་17མ་གཏོགས་མེད་སོང་རེད་བ། ཚུལ་ཁྲིམས་ཀྱི་19ཡོད་ཟེར་བ། ད་ཁོ་གཉིས་མི་མཐུན་པ་གཉིས་པོ་དེ་ག་རེ་ཟེར་ན་གནས་བྱ་ཁྱབ་འཇུག་གཉིས་དེ་བཞག་དགོས་རེད། རེ་ཞིག་གནས་བྱ་ཁྱབ་འཇུག་དང་གཏན་དུ་གནས་བྱ་ཁྱབ་འཇུག་ཅན་དུ། འོ་དེ་གཉིས་པོ་དེ་ཚུལ་ཁྲིམས་ཟེར་ན་ལྔ་པ་ཁྱད་པར་ཅན་ཡིན། རིགས་འགྲེ་ཟེར་ན་ལྔ་པ་ཁྱད་པར་ཅན་མ་ཡིན་གསུངས་པ་རེད། ད་རིགས་འགྲེ་ལྔ་པ་ཁྱད་པར་ཅན་མ་ཡིན་ཏེ་ད་ཅི་རིགས་འགྲེ་ལྔ་པ་ཁྱད་པར་ཅན་གྱི་དོན་དུ་མ་ཚང་རེད་བ། དེ་ཉིད་དེ་ནི་གཞན་ཉིད་ཤེས་པའི་ཡོན་ཏན་དེ་ཡོད་མ་རེད་བ། འདུལ་བ་འབའ་ཞིག་ཤེས་པའི་ལྔ་པ་རེད་བ། ད་ཚུལ་ཁྲིམས་ཀྱི་ལུགས་ལ་ལྔ་པ་ཁྱད་པར་ཅན་ལ་དེ་ནི་གཞན་ཉིད་ཤེས་པའི་ཡོན་ཏན་ལྡན་དགོས་མ་རེད་བ། དེ་ལྡན་པའང་དེ་མེད་པའི་གི་ཁྱད་པར་དུ་འཕགས་པའི་འཕགས་ཆོས་གཞན་དག་ཅིག་ལྡན་ན་འགྲིག་གི་ཡོད་རེད་བ། འོ་དེ་རེད། ད་ནི་ཁོ་ཁྱད་པར་འཕགས་པའི་འཕགས་ཆོས་རེད་བ། འདུལ་བ་ཤེས་པའི་ཡོན་ཏན་ལས་ལྷག་པའི་ཁྱད་ཆོས་ག་རེ་ལྡན་ཡོད་རེད་ཟེར་ན་གཏོང་ཕོད་ཀྱི་ཡོན་ཏན་ལྡན་ཡོད་རེད་ཟེར། གཏོང་ཕོད། རང་གི་སློབ་མ་གཞན་ལ་ཕར་གཏོང་ནུས་ཡག་གི་གཏོང་སེམས་དེ། ཨོ་གཏོང་སེམས་ཀྱི་ཡོན་ཏན་ལྡན་ཡོད་རེད། དེ་འདྲའི་གཏོང་སེམས་ཀྱི་ཡོན་ཏན་དེ་ནི་འདུལ་བ་ནི་འདུལ་བ་ཤེས་པའི་ཡོན་ཏན་མ་རེད་ཟེར་བ་རེད། ཨོ་འདུལ་བ་ཤེས་པའི་ཡོན་ཏན་གྱི་སྟེང་ལ་ཡོན་ཏན་ཡར་ལྡན་དུ་ཡོད་རེད། ད་ཁོ་ཚོ། རེད་ད། ད་འཇིགས་མེད་རབ་གསལ་གྱིས་བཞག་ཡ། རིགས་འགྲེ་ལུགས་ཀྱི་ལྔ་པ་ཁྱད་པར་ཅན་དེ་ག་རེ་ཡིན་ཡ། ཚུལ་ཁྲིམས་ལུགས་ལ་ལྔ་པ་ཁྱད་པར་ཅན་དེ་ག་རེ་ཡིན་ཡ། གྲངས་མང་ཉུང་ཚང་དང་མ་ཚང་ག་ཅི་ན། རིགས་འགྲེ་ལུགས་ཀྱི་ཁྱད་པར་ཅན་གྱི་དེ་ག་རེ་ཡིན། ལྔ་པ། དེ་འདུལ་བ་ཤེས་པའི་སྟེང་དུ། ཨ་ནི་ག་ཟེར་སྡེ་སྣོད་གཞན་གཉིས། འདི་ཉིད་གཞན་ཉིད་གང་རུང་ཟེར་བ་ར་ད་གང་གསུམ་ཀ་ཤེས་དགོས་མ་རེད་བ། དེ་ཤེས་དགོས་ན་ལོ་རྒྱུས་རློམ་པའི་ལྔ་པ་དེ་ཐམས་ཅད་གཉིས་ཤེས་ལྔ་པ་གསུང་དགོས་རེད་བ། འོ་དེ་ནི་གཞན་ཉིད་གང་རུང་ཤེས་པའི་ཡོན་ཏན་ཡར་ལྡན་ཡོད་པ་དེ་ཁྱད་པར་ཅན་བྱས། དེ་མ་ཡིན་པ་དེ། ཁྱད་པར་ཅན་མ་ཡིན་པ་བྱས། ཁྱད་པར་ཅན་མ་ཡིན་པ་ག་ཚོད་ཡོད། ཡིན་པ་ག་ཚོད་ཡོད། ཡིན་མཁན་དེ་ག་ཚོད། མ་ཡིན་མཁན་བཞི་རེད་བ། ད་ཚུལ་ཁྲིམས་ཀྱི་དེ་ག་རེ་སོང་། ཁྱད་པར་ཅན་19དང་ཁྱད་པར་ཅན་མ་ཡིན་པ་གཉིས་བྱས། ད་ཁྱད་པར་ཅན་ཡིན་མིན་དོན་ག་རེ་བྱས་སོང་། འཕགས་ཆོས་ཐོབ་པ་ལ་སོགས་པའི། ཨོ་ཡོན་ཏན་ཡར་ལྡན་དུ་ཡོད་པ། ད་ཚུལ་ཁྲིམས་ཀྱི་དོན་གྱི་རིགས་འགྲེ་དེ་17ག་ལ་གཉིས་ག་རེ་སྣོན་པ་བརྒྱབ་སོང་། ཨོ་གནས་བྱ་ཁྱབ་འཇུག་ད་གནས་བྱ་ཁྱབ་འཇུག་ཆོས་ཅན། ཁྱད་པར་ཅན་དོན་ག་རེ་ཚང་ཁོ་རེད། དེ་ནི་གཞན་ཉིད་པ་དེ་རེད། གཞན་ཉིད་ཤེས་པ་དེ་རེད། འཕགས་ཆོས་ཐོབ་པའི་ཡོན་ཏན་ཡར་ལྡན་དུ་ཡོད་པ་དེ། ཨོ་ཡོན་ཏན་ཡར་ལྡན་ག་རེ་ཡོད། ཨོ་གཏོང་ཕོད་ཀྱི་ཡོན་ཏན་ཡོད་ཟེར་བ་དེ། ཨོ་ད་དེ་འདྲའི་གཏོང་ཕོད་ཀྱི་ཡོན་ཏན་ནི་འདུལ་བ་ནི་ཤེས་པའི་འདུལ་བའི་ད་འདུལ་བའི་དམིགས་བསལ་གྱི་ཡོན་ཏན་ག་ཡེ་མ་རེད་ཟེར་བ། ད་འདིར་སོང་ད་འདི་ལྟ་ཞོག་བྱུང་ཤེས་ཁྱབ་འཇུག་གཉིས་དང་གཏོང་ཤེས་བཞི་ཟེར། མ་གཏོགས་དང་པོ་17ཁྱད་པར་ཅན་ཚུལ་ཁྲིམས་ལུགས་རེད་བ། བྱུང་ཤེས་བྱས་ནི་ཁྱབ་འཇུག་གཉིས་ཟེར་ཏེ་རེ་ཞིག་གནས་བྱ་ཁྱབ་འཇུག་དང་གཏན་དུ་གནས་བྱ་ཁྱབ་འཇུག་གཉིས་རེད་བ། ནི་གཏོང་ཤེས་བྱས་དེ་ཐ་མ་དེ་བཞི་པོ་དེ་འདུལ་བ་འབའ་ཞིག་ཤེས་པའི་ལྔ་པ་རེད་བ། ཨོ་མ་གཏོགས་དང་པོ་17ཁྱད་པར་ཅན་ཟེར། དེ་བྱས། ད་འདི་ནས་མ་དེ་བཤད་པའི་རོ་ལགས་སོ། སོ་སྐྱེའི་བསྡུས་པ་དང་འཕགས་པའི་རྒྱུད་ལ་བསྡུས་པ་དང་སོ་འཕགས་གཉིས་ཀའི་རྒྱུད་ལ་བསྡུས་པའི་གི་ད་འཕགས་ག་ཟེར་ལྔ་པ་ག་འདྲ་ག་འདྲ་སུའི་རྒྱུད་ལ་བསྡུས་ཀྱི་རེད་ཟེར་ན། སློབ་དང་མི་སློབ་ཕུན་ཚོགས་འོག་མ་གསུམ་འཕགས་པ་ཁོ་ནའོ། གཞན་དག་ཐུན་མོང་བསྡུས། གོ་སོང་། སློབ་པའི་ལྔ་པ་བྱས། མི་སློབ་པའི་ལྔ་པ་བྱས། ཕུན་ཚོགས་འོག་མའི་ལྔ་པ་བྱས། ད་སློབ་པའི་ལྔ་པ་དེ་ནི་ཁོ་སློབ་པའི་འཕགས་པའི་རྒྱུད་བསྡུས་དགོས་ཟེར་བ། མི་སློབ་པའི་ལྔ་པ་དེ་ནི་ཁོ་དགྲ་བཅོམ་པ་རེད་བ། ཕུན་ཚོགས་འོག་མའི་ལྔ་པ་དེ་ག་ཚོད་དེ་རེད་སོང་བ། དགྲ་བཅོམ་པ་དབང་རྣོན་གྱི། ཨོ་དགྲ་བཅོམ་པ་དབང་རྣོན་རེད་སོང་། ཨོ་དེ་གསུམ་པོ་ལྔ་པ་གསུམ་པོ་དེ་ནི་འཕགས་པ་ཁོ་ན་རེད་ཟེར། གཞན་དག་ཐུན་མོང་བསྡུས་ཟེར། ཡིན་ན་ཡང་འདི། ང་ཚོ་རྗེ་བཙུན་གྱི་འདུལ་བ་དང་དེ་ཚོའི་ནང་བྱས་ན་འཕགས་པ་ཁོ་ནའི་རྒྱུད་པ་བསྡུས་པ་དེར་ལྔ་བཞག་ཡོད། ལྔ། འདི་གསུམ་གྱི་སྒང་ལ་ཡ། ལྷག་པའི་བསླབ་པ་གསུམ་ལ་བསླབ་པ་དང་སློབ་འཇུག་གཉིས། གཉིས་རྒྱབ། ཨ་རེ། ཨོ་དེ། ཨོ་དེ་རྗེ་བཙུན་འདུལ་བ་ནང་ལ་བྱས་ན་པཎ་ཆེན་འདུལ་བ་ནང་ལ་བཞག་གི་འདུག་དེ། ཨ་རེ། དེ་བཞག་དགོས་ཀྱི་ཡོད་རེད། བཞག་དགོས་སྟངས་ག་རེ་ཟེར་ན་ད་ཅི་ཡི་གེ་ཨོ་ལགས་སོ། དེ་ཡོད་རེད་བ། ལྷག་པའི་བསླབ་པ་གསུམ་ལ་བསླབ་པའི་ལྔ་པའི་ཡན་ལག་ལྔ་དགོས་རེད་བ། ལྷག་པའི་བསླབ་པ་གསུམ་ལ་བསླབ་པའི་ཡན་ལག་ལྔ་གི་ནང་ལས་ག་ས། ཚུལ་ཁྲིམས་བྱས། ཏིང་ངེ་བསམ་གཏན་བྱས་ཤེས་རབ་བྱས་དེའི་སྒང་ལ་ཡང་སྦྱོར་མང་ཐོས་ཟེར་དེ་གཉིས་རྒྱག་དགོས་རེད་བ། རྒྱག་དུས་ཁོའི་ཡན་ལག་ནང་ལ་ཡ་ཚུལ་ཁྲིམས་གཉིས་ལེན་འོང་ཨ་དོ། བསླབ་པ་གསུམ་གྱི་ནང་གི་ཚུལ་ཁྲིམས་གཅིག་དང་མང་ཐོས་ཚུལ་ལྡན་ནང་གི་ཚུལ་ཁྲིམས་གཉིས་ལེན་འོང་ཨ་དོ། ཨོ་གནས་ཙང་ད་ཅི་བསླབ་པ་གསུམ་གྱི་ནང་གི་ཚུལ་ཁྲིམས་ཟག་མེད་ཀྱི་ཚུལ་ཁྲིམས་བཞག་ཡོད། ཟག་མེད་ཀྱི་ཚུལ་ཁྲིམས། མ་རེད། ཟག་མེད་ཚུལ་ཁྲིམས་མ་རེད། ཤེས་རབ་དང་། ཤེས་རབ་ཤེས་རབ། ཤེས་རབ་དེ་བཞག་ཤེས་རབ་དེ་ཚུལ་ཁྲིམས་དེ་རེད་པས། ཤེས་རབ་དེ་ཤེས་རབ་དེ་ཟག་མེད་ཤེས་རབ་ཞེས་ད་ཚུལ་ཁྲིམས་དེ་ཤེས་རབ་ཀྱི་ཟག་མེད་ཀྱི་ཚུལ་ཁྲིམས་བཞག་དགོས་རེད། དེ་བཞག་དགོས་རེད་མ་གཏོགས་གཅིག་གིས་མང་ཐོས་ཚུལ་ལྡན་ནང་གི་ཚུལ་ཁྲིམས་གཅིག་གནས་པ་དེ་ཁོའི་ནང་ལ་ཚུལ་ཁྲིམས་གཅིག་པ་ཡིན་ན་གཉིས་བགྲང་ཡ་ཡོད་མ་རེད་བ། ཨོ་དེ་ཡིན་ཙང་ད་ཡན་ལག་དེ་ལ།